གི་བགྲོ་གླེང་ལས་རིམ་དེའི་ནང་བོད་ཀྱི་མདོ་སྨད་སྐུ་འབུམ་དགོན་པའི་དགེ་འདུན་པ་ཚོ་ལ་འཐུང་ཆུ་གཙང་མ་མེད་པའི་སྐུ་ངལ་ཤུགས་ཆེ་ཞིག་འཕྲད་བཞིན་ཡོད་པའི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་སྐུ་འབུམ་དགོན་པའི་མཁན་པོ་ཟུར་པ་ཨ་ཀྱཱ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཡོད། ཨ་ཀྱཱ་རིན་པོ་ཆེ་མཆོག་ནས་དེ་རིང་ཨ་རིའི་བཞུགས་ཡུལ་ནས་དྲ་རྒྱའི་ཐོག་ནས་ང་ཚོའི་ལས་རིམ་གྱི་ནང་མཉམ་ཞུགས་གནང་གི་རེད། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་རིན་པོ་ཆེ། ད་རིན་པོ་ཆེ། བོད་ནང་ལོགས་ནས་གསར་འགྱུར་འབྱོར་ཡ་གཅིག་ལ་ཡ་ད་བོད་ཀྱི་མདོ་སྨད་སྐུ་འབུམ་དགོན་པའི་དགེ་འདུན་པ་ཚོ་ལ་ཡ་འཐུང་ཆུ་གཙང་མ་མེད་པའི་སྐུ་ངལ་ཆེན་པོ་ཅིག་འཕྲད་བཞིན་ཡོད་པའི་གནས་ཚུལ་ཐོན་མ་ཟད་པའི་ད་བོད་ནང་ལོགས་ཀྱི་རྒྱ་སྐད་ཐོག་གི་དྲ་རྒྱའི་ཐོག་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་ལ་ཡ་ད་འཐུང་ཆུ་བཙོག་པོ་ཆགས་པའི་བརྙན་པར་བཏོན་པ་མ་ཟད་པའི་ད་ག་ནང་བཞིན་དེའི་ཐོག་ལ་ཡ་བགྲོ་གླེང་ཡིན་ནའི་མང་པོ་ཅིག་ཡོང་བསྡད་འདུག་ད་རིན་པོ་ཆེ་ཕྱི་ཕྱོགས་ལ་བཞུགས་ཡོད་དེ་ལ་ཡིན་ནའི་ད་རྒྱུན་དུ་ནས་མ་དགོན་སྐུ་འབུམ་དགོན་པ་དང་འབྲེལ་བ་མང་པོ་ཡོད་པ་ཅིག་རེད། རིན་པོ་ཆེ་མཆོག་ནས་དེའི་ཐོག་ལ་གནས་ཚུལ་ག་རེ་ག་རེ་གསན་གནང་ཡོད་ན། ད་ཉེ་ཆར་སྐུ་འབུམ་དགོན་པའི་དེའི་འཐུང་ཆུ་སྐོར་ལ་དཔེ་དེ་དཀའ་ངལ་འཕྲད་ཡོད་དེ་ཅང་ད་ནང་བཞིན་རེད། སོང་ནང་བཞིན་ཡང་རེད། ངས་དེ་རྒྱུ་མཚན་དེ་གང་ལ་གོ་བྱས་ཨ་ནི་སེམས་ཁྲལ་ཞེ་དྲག་བྱེད་ཀྱི་འདུག་གང་ཡིན་ཟེར་ན་འཐུང་ཆུ་དེ་ད་དཔེ་དེ་མེད་དུ་མི་རུང་བ་དེ་འདྲ་ཅིག་ཡིན་ཙང་ད་དེ་དཔེ་དེ་གཙང་མ་མེད་པ་བྱས་གང་ག་ལོག་དཔེ་དེ་འཐུང་ཆུ་ཐོག་ལ་དཀའ་ངལ་འཕྲད་ན་དཔེ་དེ་སོ་སོའི་གི་འཚོ་བ་དང་འཕྲོད་བསྟེན་དང་ད་དེ་ཚོ་ལ་དཔེ་དེ་ཐད་ཀར་གྱི་གནོད་འཚེ་ཡོང་གི་ཡོད་ཡིན་ཙང་སེམས་ཁྲལ་ཆེན་པོ་ཞིག་འདུག་ལགས། ལགས་སོ་རིན་པོ་ཆེ། ཨ་ནི་སྐུ་འབུམ་དགོན་པའི་གི་དགེ་འདུན་པ་ཚོ་ལ་རྒྱུན་དུ་འཐུང་ཆུ་དེ་ཡོང་ཁུངས་དེ་ག་ནས་རེད། དཔེར་ན་ད་ད་རིང་བཙོག་པོ་ཆགས་ཤག་ཟེར་ཡ་གནས་ཚུལ་དེ་ཚོ་ཐོན་དུས་ཙམ་པ་འཐུང་ཆུ་དེ་བཙོག་པོ་ཆགས་པའི་རྐྱེན་ག་རེ་ནས་འཕྲད་ཀྱི་ཡོད་ན། སྤྱིར་བཏང་དེ་སྔ་མ་དང་དཔེ་འདྲ་པོ་མི་འདུག་ག་ད་དེ་ཤག་ཁོང་ཚོས་འཐུང་ཆུ་དེ་ཕལ་ཆེར་ང་ཚོ་ཕ་གིའི་རྒྱབ་ལོགས་ལ་རི་ཆེན་པོ་ཅིག་ཡོད་རེད། འདི་རྡོ་དཀར་སྤུན་གསུམ་དང་ལྷ་མོ་རི་ཟེར་ཅིག་ཡོད་རེད། ད་གཙོ་བོ་དེ་ལྷ་མོ་རི་དེ་ནས་བརྒྱུད་བྱས་མར་ཆུ་དེ་འཐེན་ཡོང་གི་ཡོད་འདྲ། དེ་འཐེན་ཡག་གི་དེ་འགོ་འདྲ་པོ་ད་ང་དེ་དུས་ཕ་གིའི་དེ་ད་1997་98་དེ་དུས་ལ་འགོ་འཛུགས་བྱས་དེ་འདྲ་ཅིག་བསམ་བློ་བཏང་རེད། ད་ཡིན་ན་ཡང་དེའི་བར་ལ་གྲུབ་ཐུབ་ཡོད་མ་རེད། དེའི་རྗེས་ལ་ཁོང་ཚོ་ཆུ་དེ་མར་འཐེན་གནང་འདུག་ག་དེའི་འཐུང་ཆུ་དེ་དེ་ནས་ཡོང་རྒྱུ་རེད་ཤག་འདུག་སེ་བྱས། ད་གཙོ་བོ་དེ་བཙོག་པ་བཟོ་ཡ་དེ་ཕལ་ཆེར་བཟོ་གྲྭ་ཁང་དེ་འདྲ་མང་པོ་བཙུགས་བྱས་འདུག་སེ་བཙུགས་རྒྱུ་རེད། ད་དེ་ང་ཚོ་ཕ་གི་ཡོད་དུས་སྒང་ལ་ཡང་དེ་འདྲ་གི་བཟོ་གྲྭ་ཁང་དང་དེ་འདྲ་མང་པོ་བཙུགས་བྱས་དེ་ཚོ་ཐོག་ལ་དཔེ་དེ་ཞེ་དྲག་གི་ག་རེ་ཟེར་དགོས་རེད། རྙོག་དྲ་བཤད་ཡང་གཅིག་གི་སྲུང་སྐྱོབ་བྱེད་ཡ་གི་དེ་འདྲ་གི་འབོད་སྐུལ་དང་རེ་བ་དེ་འདྲ་མང་པོ་ཡར་ཞུས་བྱས་དེ་འདྲ་བྱས་མྱོང་། ད་ད་རེས་ཡིན་ན་ཡང་གསར་འགྱུར་ཐོག་ལ་ཁོ་རང་ཚོ་གི་བཤད་ཚུལ་ལྟར་ན་ད་ག་རང་རེད་ཤག་ལགས་སོ། ཨ་ནི་རིན་པོ་ཆེ་གིས་ད་ལྟ་གོང་ལ་གསུངས་ནང་བཞིན་རེད། དགོན་པའི་གཡས་གཡོན་ལ་ཡ་ད་བཟོ་གྲྭ་མང་པོ་ཅིག་བཙུགས་པའི་རྐྱེན་གྱིས་ད་རིང་གི་འཐུང་ཆུ་བཙོག་པའི་གི་དཀའ་ངལ་དེ་ཚོ་འཕྲད་མ་ཟད་དེ་སྔོན་ནས་འཕྲད་ཀྱི་ཡོད་རེད་ཟེར་བཤད་གནང་སོང་། རིན་པོ་ཆེ་བཟོ་གྲྭ་དེ་ཚོ་མང་ཆེ་ད་ག་རེའི་བཟོ་གྲྭ་ཡིན་ན། ད་བཟོ་གྲྭ་རྣམ་པ་སྣ་ཚོགས་ཅིག་ཡོད་འདྲ། ང་རང་གི་ཅིག་ཧ་གོ་ཡ་ཅིག་ལ་ང་ཚོས་ད་སྐུ་འབུམ་དགོན་པ་ཡོད་ས་དེ་ད་བོད་སྐད་ནང་ལ་རུ་གསར་ཟེར་གི་རེད། ད་ང་ཚོ་སྐུ་འབུམ་དགོན་པའི་ཉེ་འགྲམ་ལ་ཡོད་ཆུ་དེ་ལ་རྫོང་ཆུ་ཟེར་གི་རེད། ད་རྫོང་ཟེར་ནས་དེ་ད་ཨ་མདོ་སྐད་ལ་རྫོང་ཟེར་བའི་དེ་མཁྲེགས་པོ་ཞེ་པོ་གསུང་གི་རེད། འདུག་སེ་ཡོང་དུས་སྒང་ལ་ད་རྒྱ་སྐད་ནང་ལ་རྫོང་ཟེར་མཁན་དེ་ལབ་མ་ཤེས་པ་བྱས་ཧུའང་ཟེར་མཁན་དེ་འདྲ་བྱུང་བ་ཡིན་པ་འདྲ། དེ་ནས་ཧུའང་ཟེར་ཧུའང་ཀྲུང་ཟེར་ད་རྫོང་ཆུ་གི་སྤྱི་ཟེར་ཡོད་རེད། ཧུའང་ཡན་ཟེར་དེ་ཆུ་འགོ་དེ་ཟེར་ཡོད་རེད། འདུག་སེ་བྱས་ནས་མིང་བཏགས་ཤག་ད་ཧུའང་ཀྲུང་གི་རྡོ་པ་ཟེར་ལུང་པ་ཅིག་ཡོད་རེད། ད་རྒྱ་སྐད་ལ་ཏོ་པ་ཟེར་གི་རེད། ཏོ་པ་ལ་དེ་དུས་ཧ་ཡང་གི་བཟོ་གྲྭ་ཆེན་པོ་དེ་འདྲ་ཅིག་བཙུགས་ཀྱི་ཡིན་ཟེར་ཨ་ནི་བཙུགས། དེ་ནས་དེའི་གི་ད་ཧ་ཡང་དེ་བཟོ་དུས་སྒང་ལ་ཡང་ཆུ་ཞེ་དྲག་བེད་སྤྱོད་བཏང་གི་ཡོད་རེད། དེ་ཆུ་བཙོག་པ་ཡི་བཟོས་བྱས་ཨ་ནི་མི་མང་འཐུང་ཡ་ལ་དཀའ་ངལ་འཕྲད། དེ་བཞིན་གི་སེམས་ཅན་ལ་དཔེ་དེ་སེམས་ཅན་ཡང་བཟའ་བཏུང་བྱེད་དགོས་རེད་པ། དེ་ནི་རྩྭ་ཡང་ཟ་དགོས་རེད་པ། དེ་ནས་དེ་བཞིན་གྱི་ཞིང་པ་དང་དེ་ཚོ་ལ་ཡང་དཔེ་དེ་དཀའ་ངལ་འཕྲད་བྱས། ཞིང་ཁ་ཡག་པོ་མ་སྐྱེ་བ་བྱས། སེམས་ཅན་དཔེ་དེ་ན་ཚ་བྱུང་། དེ་འདྲས་ཀྱི་དེ་དུས་དེ་འདྲས་བྱུང་ནས་ང་ཚོ་ཡ་ཀྲུང་དབྱང་དང་དེ་ཚོ་ལ་སྙན་ཞུ་དེ་འདྲས་ཕུལ་མྱོང་བ་དེ་འདྲས་བསམ་བློ་དྲན་གྱི་འདུག་དེ་འདྲས་དུས་སྒང་ལ་ཕལ་ཆེར་ད་རེས་དེ་ཡི་གསར་འགྱུར་ཐོག་ལ་བཤད་མཁན་དེའི་གནས་ཚུལ་ལྟ་བ་ཡིན་ན། ཕལ་ཆེར་ཆུ་དེ་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་གསར་འགྱུར་གཅིག་གི་སྒང་ལ་དེ་འདྲ་ཅིག་བྲིས་ཤག་སྐུ་འབུམ་དགོན་པའི་གྲྭ་པ་གཅིག་གིས་བྲིས་གནང་ཡིན་པ་འདྲ་ཕལ་ཆེར། ད་འདི་ཀྲུང་དབྱང་དབུས་གཞུང་ནས་ཕལ་ཆེར་ཀྲུང་གོ་གི་རྒྱ་ནག་གི་ད་མི་ཕལ་ཆེར་དུང་ཕྱུར་9་ཙམ་གྱི་བཟའ་འཐུང་དང་འཚོ་བ་ལ་རྦད་དེ་དཀའ་ངལ་མེད་པ་དེ་འདྲ་བཟོས་པ་ཡིན་ཟེར་ལབ་ཀྱི་འདུག་ཡིན་ན་ཡང་ང་རང་ཚོའི་ཤེས་ཚོད་ལྟར་ན་སྐུ་འབུམ་དགོན་པའི་གཡས་གཡོན་གྱི་ཕལ་ཆེར་མི་གྲངས་ད་སྟོང་ཕྲག་30་ལྷག་ལ་ད་དགོན་པའི་གྲྭ་པ་དེ་ནང་ལ་ཚུད་ཀྱི་ཡོད་འདྲ། དེ་ཚོ་གི་རྦད་དེ་འཐུང་ཆུ་ལ་དཀའ་ངལ་འཕྲད་འདུག་སྟེ་དེའི་རྦད་དེ་དཀའ་ངལ་སེལ་ཐུབ་ཡ་མི་འདུག་ཟླ་བ་གཉིས་གསུམ་ཙམ་ཅིག་རྦད་དེ་ཆུ་བཙོག་པ་འདུག་འཐུང་བྱས་བསྡད་ཡོད་དེ། ས་གནས་ཀྱི་དཔོན་རིགས་དང་ད་ཚོང་པ་དེ་འདྲའི་མཉམ་འབྲེལ་གྱི་ཐོག་ནས་མིའི་ས་ཞིང་འདི་རྦད་དེ་ད་བཙན་གཡོ་གིས་ཉོས་བྱས་ཨ་ནི་བཟོ་གྲྭ་བཙུགས་འདུག་བྱས་ནས་ད་བཟོ་གྲྭ་འདི་གཏེར་རྫས་དང་དེ་འདྲ་བཏོན་ཡག་དེ་འདྲ་ཡིན་ས་རེད། ཆུ་རྙོག་པ་བཟོས་སོང་ཟེར་དེ་འདྲའི་གི་དཀའ་ངལ་གསུང་གི་འདུག་དེ་འདྲ་ཡིན་དུས་ག་ལ་ད་ཕལ་ཆེར་དེ་ཚོ་གཅིག་པ་རེད་བསམ་གྱི་འདུག་ལགས་སོ། ཨ་ནི་རིན་པོ་ཆེ་གསུངས་པ་ནང་བཞིན་ད་སྐུ་འབུམ་དགོན་པའི་གི་དགེ་འདུན་པ་ཚོས་ད་རྒྱ་ནག་དབུས་གཞུང་དང་ད་ག་ནང་བཞིན་མཚོ་སྔོན་ཞིང་ཆེན་གཞུང་ལ་སོགས་པ་འབྲེལ་ཡོད་ཚང་མ་ལ་ཡང་སྙན་ཞུ་ཕུལ་བྱས་ད་དཀའ་ངལ་དེ་སེལ་རོགས་ཅེས་སྙན་ཞུ་བརྒྱབ་པ་དེ་འདྲའི་གསར་འགྱུར་ནང་ལ་ཡང་མར་སྙན་ཞུའི་ཡི་གེ་ནས་བྱས་བྱས་ཆ་ཚང་གནས་ཚུལ་ཐོན་ཤག་ད་རིན་པོ་ཆེ་ངས་བཀའ་འདྲི་ཞུ་ཡ་གཅིག་ལ་ཡ། གལ་སྲིད་ད་འཐུང་ཆུ་གཙང་མ་མེད་པའི་སྐུ་ངལ་དེ་འཕྲད་པ་ཡིན་ན། སྐུ་འབུམ་དགོན་པ་ལ་ད་1958་ཀྱི་གོང་ལ་ཡ་ད་དགེ་འདུན་པའི་གྲངས་ཀ་ཁ་གྲངས་དེ་3500་ཙམ་ཅིག་ཟེར་གྱི་འདུག་ད་སྐུ་ངལ་འཕྲད་མཁན་དེང་སང་སྐུ་ངལ་འཕྲད་པ་ཡིན་ན། དགོན་པ་ལ་ཡ་ད་དགེ་འདུན་པ་ག་ཚོད་སྐུ་ངལ་འཕྲད་ཀྱི་ཡོད་ན། ཨ་ནི་ད་ག་ནང་བཞིན་གཡས་གཡོན་གྱི་ད་མི་འབོར་བོད་པའི་མི་འབོར་རང་ཆ་བཞག་པ་ཡིན་ན་ག་ཚོད་ཙམ་ལ་སྐུ་ངལ་འཕྲད་ཀྱི་རེད་རིན་པོ་ཆེ། ད་སྐུ་འབུམ་དགོན་པ་པ་སངས་དབྱངས་སྐྱིད་ལགས་ཀྱིས་གསུངས་ནང་བཞིན་རེད། ད་ལོ་རབས་50་ནང་ལ་3500་600་ཟེར་གྱི་ཡོད་རེད། རེད་དེ་ཡིན་ན་ཡང་ད་ཕལ་ཆེར་3000་2000་3000་དེ་འདྲ་ཅིག་ཡོད་ས་རེད། ད་དེ་དུས་ང་ཚོ་དེ་ཆུང་ཆུང་རེད་དེ་དེ་གང་ག་གྲལ་བཟོ་གི་འདུག་རེད་པ། ད་ཆུ་དེ་ད་དེ་ང་ཚོ་སྐུ་འབུམ་རང་ནང་ལ་གྲྭ་པ་དེ་འདྲ་མང་པོ་བཞུགས་ཡོད་རེད་དེ། ཆུ་དེ་ཁྲོན་པ་ནང་ཆུ་རེད། ཆུ་དཔེ་དེ་ཞེ་དྲག་གི་གཙང་མ་རེད། དེ་ནས་དབྱར་ཁ་ཡང་ཆར་པ་དང་དེ་འདྲ་བཏང་བྱས་ན་ཡང་ཆུ་མིག་ཡས་དེ་འདྲ་ཞེ་དྲག་མང་པོ་ཡོད་རེད། དེ་ཚོ་ནང་ནས་འཐུང་ཆུ་ཡོང་གི་ཡོད་རེད། དེ་ནས་དཔེ་དེ་འཐུང་ཆུ་ཐོག་ལ་དཀའ་ངལ་གཅིག་ཡང་འཕྲད་ཀྱི་ཡོད་མ་རེད། ད་མི་གྲངས་དེ་འདྲ་མང་པོ་ཡོད་རེད་པ། དེ་ནས་གཡས་གཡོན་ལ་མི་གྲངས་དེ་ད་དེ་ཤ་འདྲ་པོ་དེ་འདྲ་མང་རུ་ད་འགྲོ་ཨ་ཡོད། ད་མང་པོ་ཨ་ཡོད། དེ་ཡིན་ན་ཡང་ད་ང་ཚོ་སྐུ་འབུམ་དགོན་པའི་ལྷ་སྡེ་ཟེར་གི་རེད། ད་བོད་པའི་སྡེ་བ་རེད། དེ་འདྲའི་དེ་ཚོའི་གང་ག་གི་འཐུང་ཆུ་དང་ཁོ་ཚོ་གི་ཅིག་ཞིང་ཁ་ལ་སོགས་པ་དེ་ཚོ་བེད་སྤྱོད་བཏང་ཡག་དང་སེམས་ཅན་ལ་བེད་སྤྱོད་བཏང་དགོས་ཡག་གི་དེ་འདྲའི་གི་ཆུ་དེ་དཔེ་དེ་དཀའ་ངལ་གཅིག་ཡང་འཕྲད་ཡོད་མ་རེད། ཨ་ནི་ཆུ་དེ་ཚོ་དཔེ་དེ་གཙང་མ་ཡིན་པ་བདུད་རྩི་འདྲ་པོ་དེ་འདྲ་རེད། དེ་གཞུག་ལ་ད་དཔེ་དེ་དེ་འདྲའི་གི་བཟོ་གྲྭ་བཙུགས། དེ་ནས་ད་ཡར་མར་ཆུ་དེ་ཚོ་འཐེན། དེ་ནས་གསེར་བརྐོ། དེ་འདྲའི་གི་གནས་ཚུལ་ཆེ་ཡོང་དུས་སྒང་ལ་ཆུ་འཐུང་ཆུ་མེད་པ་ཆགས་ནས་ད་དཀའ་ངལ་དེ་འདྲ་འཕྲད་ཡོང་དུས་སྒང་ལ་ཕལ་ཆེར་སྐུ་འབུམ་དགོན་པ་ལ་ད་དེ་ཤ་གྲྭ་པ་ག་ཚོད་ཅིག་ཡོད་འགྲོ། ཕལ་ཆེར་མི་ད་600་700་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་དེའི་དཀའ་ངལ་འཕྲད་ཀྱི་རེད། དེ་བཞིན་གྱི་སྐུ་འབུམ་གྱི་གཡས་གཡོན་གྱི་ད་ལྷ་སྡེ་དེ་ཚོ་ཕལ་ཆེར་ད་མི་གྲངས་མང་རུ་ཕྱིན་ཡོད་ཀྱི་རེད། ཁོ་རང་ཚོ་གསུངས་པ་ནང་བཞིན་ན་སྟོང་ཕྲག་གསུམ། ག་རེ་ཟ། སྟོང་ཕྲག་30་ལྷག་ཟེར་གྱི་འདུག་དེ་ནས་རུ་གསར་ཟེར་མཁན་ང་ཚོ་ད་སྐུ་འབུམ་དང་འབྲེལ་བསྡད་ཡོད་ཀྱི་རུ་གསར་ལ་ཡིན་ན་ཡང་མི་གྲངས་དེ་དུས་ང་ཚོ་ཡོད་དུས་སྒང་ལ་སྟོང་ཕྲག་ཕལ་ཆེར་40་50་ཙམ་ཅིག་ཡོད་སྐད་ཆ་བཤད་ཀྱི་འདུག་འདུག་ཟེར་དུས་སྒང་ལ་ད་དེ་ཚོ་གང་ག་ལ་དཀའ་ངལ་འཕྲད་ཀྱི་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་དཔེ་དེ་འཐུང་ཆུ་དེ་དཔེ་དེ་དཀའ་ངལ་འཕྲད་ཡོང་དུས་སྒང་ལ་ད་ཡང་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་དང་འབྲེལ་བའི་སོགས་དེ་འདྲའི་གནས་ཚུལ་ཆགས་བསྡད་ཡོད་རེད། ད་ང་ཚོ་ཕྱི་ལོགས་ལ་བསྡད་ཡོད་པའི་གི་བཙན་བྱོལ་བསྡད་ཡོད་པའི་གི་བོད་མི་ཡིན་ན་ཡང་འདྲ། མི་མང་ཡིན་ན་ཡང་འདྲ། དེ་བཞིན་གྱི་རྒྱ་རིགས་ཀྱི་མི་མང་ཡིན་ན་ཡང་འདྲ། སྐད་ཆ་བཤད་དུས་སྒང་ལ་ཅིག་རང་དབང་ཡོད་པ་དང་སོ་སོའི་གི་ཅིག་སྐད་ཆ་བཤད་ཡས་ཀྱི་དེ་འདྲའི་གི་ཐོབ་ཐང་འདྲ་བོ་ཡོད་རེད། ཡིན་དུས་སྒང་ལ་ཅིག་སྐྱོན་བརྗོད་བྱས་དང་སྐད་ཆ་བཤད་དང་དེ་ཚོ་དཔེ་དེ་ད་འཛེམ་ཡ་ཅིག་ཞེ་དྲག་ཞིག་ཡོད་མ་རེད། ད་རྒྱ་ནག་དབུས་གཞུང་ནས་བསམ་བློ་བཏང་ཡིན་ན་ཅིག་ང་ཚོ་ག་དུས་ཡིན་ན་ཅིག་རྙོག་དྲ་བཟོ་མཁན་འདྲ་བོ་དང་ཅིག་ཁོང་ཚོ་ལ་སྐྱོན་བརྗོད་བྱེད་མཁན་འདྲ་བོ་དེ་འདྲ་ཅིག་བསམ་བློ་བཏང་གི་ཡོད་ཀྱི་རེད་དེ། ཡིན་ན་ཡང་ང་ཚོ་དེ་འདྲའི་གི་བསམ་བློ་རྩ་བ་རང་ནས་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དཔེ་དེ་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་དམངས་གཙོ་དང་རང་དབང་ཡོད་པ། དེ་བཞིན་གྱི་ཐོབ་ཐང་ཡོད་པ་དེ་འདྲའི་བྱུང་བྱས་དེའི་སྒོ་ནས་དཔེ་དེ་ཡར་རྒྱས་བྱུང་བ་ཡིན་ན་ང་ཚོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་དགའ་བསུ་དང་རྗེས་སུ་ཡི་རང་ཡོད། དེ་འདྲའི་མེད་པ་ཡིན་ན་དཀའ་ངལ་འཕྲད་པ་དེ་དྲག་གནོན་བྱས་ནས་མར་མནན་བྱས་འདུག་བྱས་པ་ཡིན་ན་དེ་དཔེ་དེ་གནས་ཚུལ་དེ་དཔེ་དེ་བུག་ནས་ཅིག་གི་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་དེ་ཆབ་སྲིད་དང་མ་འབྲེལ་རང་འབྲེལ་རེད། སྔོན་ལ་ཁོང་ཚོ་ཀྲུང་དབྱང་དབུས་གཞུང་ལ་དགེ་འདུན་པ་ཚོ་ཡིན་ན་ཡང་སྙན་ཞུ་ཕུལ་ཡོད་པ་འདྲ། ད་དེ་ཐག་གཅོད་བྱེད་ཀྱི་ཡིན་ཟེར་ཀྲུང་དབྱང་གི་ཆོས་ལུགས་ཅུས་ཀྱི་ཅུས་ཀྲང་མར་ཕེབས་བྱས་ད་དེ་ཁོ་རང་ཚོ་ཡི་གེ་དེ་ད་སྐུ་འབུམ་དགོན་པའི་བདག་གཉེར་ཨུ་ཡོན་ལྷན་ཁང་ཟེར་གྱི་ཡོད་རེད། དེ་ནང་ཚོགས་འདུ་ཚོགས་བྱས་ཨ་ནི་འདུག་སེ་ཡི་གེ་ཕུལ་བ་ཡིན་ཟེར་དེ་འདྲའི་གསར་འགྱུར་སྒང་ལ་མཐོང་སོང་རེད་པ། ཨ་ནི་ཁོ་རང་གིས་ཡིན་ན་དེ་ཐག་གཅོད་ལམ་སང་བྱེད་ཀྱི་ཡིན་ཟེར་དེ་འདུག་སེ་མར་པེ་ཅིན་ལ་ཕེབས་སོང་ས། ད་མགྱོགས་པོ་བྱེད་ཀྱི་ཡོད་འགྲོ་དེ་འདྲ་བྱས་ཀྱི་སྨོན་ལམ་ད་བཏབ་ཀྱི་ཡོད་པ། ཡིན་ན་ཡང་དེའི་ཐག་གཅོད་བྱས་གྲོས་བསྡུར་བྱས་འདུག་སེ་བྱེད་དུས་སྒང་ལ་ཉི་མ་གཅིག་གཉིས་ཀྱི་ནང་ལ་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད་པ། ད་ཆུ་འཐུང་ཡ་དེ་ད་ཉི་མ་གཅིག་ཉི་མ་གཉིས་ཙམ་ཟླ་བ་གཅིག་གཉིས་སྒུག་ཡིན་ཟེར་སྒུག་ཡ་ཡོད་མ་རེད་པ། ག་དུས་ཡིན་ནའི་འཐུང་དགོས་ཡོད་རེད། འདུག་སེ་ཡིན་དུས་སྒང་ལ་ད་སོ་སོ་གི་བརྩེ་དུང་སྒང་ལ་དཀའ་ངལ་འཕྲད་ཡོང་དུས་སྒང་ལ་ད་མི་དང་སུ་དང་སུ་ཡིན་ན་དཔེ་དེ་སོ་སོའི་ཐོབ་ཐང་དེ་རྩོད་པ་བྱེད་ཀྱི་རེད། འདུག་སེ་བྱེད་དུས་སྒང་ལ་ད་གནས་ཚུལ་དེ་ཚོ་དཔེ་དེ་ཞེ་དྲག་གི་ཛ་དྲག་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ད་རིང་གི་སྐུ་འབུམ་དགོན་པ་ལ་ཡ་ད་སྐུ་འབུམ་དགོན་པའི་དགེ་འདུན་པ་ཚོ་ལ་འཐུང་ཆུ་གཙང་མ་མེད་པའི་སྐུ་ངལ་འཕྲད་པ་འདི་དཔེ་མཚོན་ཆུང་ཆུང་ཅིག་གི་ཆ་ནས་ད་བོད་སྤྱི་ཡོངས་ཀྱི་ནང་ལོགས་ལ་ཡ་ད་ས་ཆ་མང་པོ་ཅིག་ནང་ལ་ཡ་ཁོར་ཡུག་ལ་གནོད་འཚེ་བྱུང་བ་དང་ད་ག་ནང་བཞིན་གཏེར་ཁ་བཏོན་པའི་རྐྱེན་གྱིས་འབྲོག་པའི་གི་རྩྭ་ཐང་གཏོར་བཤིག་འགྲོ་ཡ་ལ་སོགས་པ་ད་སྐུ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད། བྱས་ཙང་ད་ལྟ་གོང་ལ་ཡ་རིན་པོ་ཆེ་གིས་གསུངས་པ་ནང་བཞིན་དེ་ཚོ་ད་ཆབ་སྲིད་ཀྱི་གནས་ཚུལ་མིན་པའི་ཐོག་ནས་རྒྱ་ནག་གཞུང་ནས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་ད་ག་ནང་བཞིན་གྱི་དེ་ཚོའི་ཐོག་མི་མང་གི་དཀའ་ངལ་རང་ཅིག་ལ་བརྩིས་བྱས་ད་གནས་ཚུལ་ཐག་གཅོད་ཡོང་ཡ་ཆེད་དུ་འབོད་སྐུལ་ཞུ་མཁན་ཡང་མང་པོ་ཅིག་ཡོང་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ཆར་ཡང་ཨ་མི་རི་ཀའི་ནང་ལ་ཡང་ཆིབས་བསྒྱུར་གཅིག་གི་སྐབས་སུ་ཡ་ད་བོད་ཀྱི་དཀའ་ངལ་ནང་ལོགས་ནས་ཁོར་ཡུག་གི་དཀའ་ངལ་དེ་ནི་དཀའ་ངལ་ཚབས་ཆེ་ཤོས་ཅིག་ཡིན་པ་ཡང་འགྲེལ་བཤད་ཞིག་གནང་ཤག་དེའི་སྐོར་ལ་༸གོང་ས་མཆོག་ནས་བཀའ་སྩལ་པ་ཅིག་གཤམ་ལ་ཨ་ལེ་སྤྱན་འབུལ་ཞུ་གི་ཡིན། དེ་རིང་ཁ་སང་ཛ་དྲག་རུ་གཅིག་འདི་ཁོར་ཡུག་གི་ད་གཏོར་བཤིག་འགྲོ་ཡ་དེ་ཞེ་པོ་ཅིག་ཛ་དྲག་རུ་ཆགས་འདུག་བ། བོད་ཀྱི་ས་ཁུལ་གྱི་འབྲོག་པ་མང་པོ་ཅིག་མར་ག་ཚོད་རེད་ཁྱིམ་ཚང་རུ་གསར་པ་བཟོས་བྱས་ཅིག་འདི་ནང་ལ་མར་སྤོས་བྱས། ཁོ་འབྲོག་པའི་མི་ཚེ་སྐྱེལ་སྟངས་རུ་དེ་ལོ་བརྒྱ་ཕྲག་མང་པོའི་རིང་ལ་ཁོ་རང་ཁོར་ཡུག་དང་ཅིག་རན་པོ་ཡོད་བསྡད་པ་ཅིག་འདུག་འགྲོ་བསྡད་མཁན་ཅིག་ད་དེ་ཚོའི་གྲས་དེ་ཁོར་ཡུག་ལ་ཡ་སྐྱོན་ཆ་ཆེན་པོ་ཡོང་གི་ཟེར་ནས་བཤད་ཀྱི་འདུག་བ། ཨ་ནི་འབྲོག་ས་མར་ཅིག་སྤོས་པའི་ས་ཁུལ་དེ་གྲས་ལ་ཡང་ཅིག་རྒྱ་མི་ཅིག་གཏེར་ཁ་སྔོག་ཡག་མཚོན་པའི་དེ་འདྲས་ཅིག་ཞེ་པོ་ཅིག་ད་ཡོང་བསྡད་ཀྱི་ཟེར་ནས་བཤད་ཀྱི་འདུག་བ། དཔེར་ན་བོད་སྐད་བ་ད་འདི་ས་ཁུལ་ཁ་ཤས་ལ་ཡ་ཆུ་ལོག་བཟོ་འདྲ་ཡོང་བའི་ཁ་ཐུག་ལ་དེ་ཡང་ན་རྒྱ་མིའི་བཙོང་མཁན་བྱེད་མཁན་དེ་འདྲ་ཁ་ཤས་ཀྱིས་ད་རེས་ཆུ་ལོག་འདི་འབྱུང་ཡ་གནོད་པ་མ་རེད། དེ་མིས་བཟོས་པའི་གནོད་པ་རེད། ས་ཁུལ་དེ་ཚོ་གྲས་ལ་སྔ་མོ་ཡིན་ན་དཔེ་དེ་ནགས་གསེབ་ཁེངས་བསྡད་ཡོད། ད་དེ་ནགས་གསེབ་དེ་རྦད་དེ་མེད་པ་བཟོས་བྱས། ཨ་ནི་ཅིག་གཏེར་ཁ་སྔོག་ཡ་དེ་ཚོ་གྲས་དེ་ཚོད་མེད་བྱས་ནས་འཆར་གཞི་ལྡན་པ་མ་བྱས་པའི་རྐྱེན་གྱིས་ད་གནས་ཚུལ་བྱུང་བ་རེད། དེ་འདྲ་ཡིན་དུས་རྐྱེན་ཆག་དེ་འབྱུང་བའི་གནོད་པ་མ་རེད། མིས་བཟོས་པའི་གནོད་པ་རེད་ཟེར་དེ་འདྲའི་རྩོམ་ཡིག་འདི་བྲིས་འདུག་བ། བྱས་ཙང་ད་ཁོར་ཡུག་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། ལགས་སོ་རིན་པོ་ཆེ། ད་ད་ག་ནང་བཞིན་རྗེ་སྐུ་འབུམ་དགོན་པ་དེ་ནི་ད་རྗེ་ཙོང་ཁ་པ་ཆེན་པོའི་གི་འཁྲུངས་ཡུལ་ཡིན་མ་ཟད་པའི་ད་རྒྱལ་བ་སྐུ་ཕྲེང་གསུམ་པ་ཡིན་པའི་གསུམ་པའི་ཕྱག་བཏབ་གནང་བ་མཛད་པ་གཅིག་དང་ད་ག་ནང་བཞིན་སྐུ་ཕྲེང་14པ་སྐུ་ཐོག་ད་ག་གི་ལོ་རྒྱུས་ཐོག་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་ཡིན་ཙང་། སྐུ་འབུམ་དགོན་པ་དེ་གི་ཁོར་ཡུག་ལ་གཏོར་བཤིག་དང་ད་ག་ནང་བཞིན་གྱི་ད་ད་ལྟ་འཕྲད་པའི་སྐུ་ངལ་སོགས་དང་དེ་འདྲ་མུ་མཐུད་ནས་འཕྲད་པ་ཡིན་ན་ལོ་རྒྱུས་ཐོག་ལ་ཡ་ད་ཉམས་རྒུད་ཅིག་ཡིན་མ་ཟད་ད་བོད་མི་ཚོ་ལ་ཡ་ད་གྱོང་གུད་ཆེན་པོ་ཆགས་ཀྱི་ཡོད། བྱས་ཙང་རིན་པོ་ཆེ་འདིའི་ཐོག་ལ་འབོད་སྐུལ་ག་རེ་ཞུས་གནང་ཡོད་ན། ཨ་ནི་སྐུ་འབུམ་དགོན་པ་འདི་ད་དཔེར་ན་བོད་པའི་ལོ་རྒྱུས་ཐོག་ལ་གལ་ཆེན་པོ་ག་ཚད་ཟིན་ཡིན་ན་དེ་འགྲེལ་བཤད་ཞིག་རེད། ད་བོད་པའི་ལོ་རྒྱུས་ཐོག་ལ་ང་ཚོ་སྐུ་འབུམ་དགོན་པ་ཡིན་ན་ག་འདྲའི་དཔེ་དེ་གལ་ཆེན་པོ་ཆགས་ཡོད་དེ་སུ་དང་སུ་ཡིན་ན་མཁྱེན་མཁྱེན་པ་རེད། ད་ང་ཚོ་ད་ག་རེ་ཟེར་དགོས་རེད། རྒྱ་ནག་གི་ད་ས་བཀྲ་ཐོག་ལ་འདུག་སེ་སྔ་མའི་དེའི་ཐོག་ལ་ལྟ་ཡོང་དུས་སྒང་ལ་ཡ། ད་དེ་ག་རེ་ཟེར་དགོས་རེད། ས་མཚམས་འདྲ་པོ་འཁེལ་ཡོད་དང་དེ་བཞིན་གྱི་ད་ལོ་རྒྱུས་ཐོག་ལ་ཡ་དཔེ་དེ་ཞེ་དྲག་གི་ཅིག་གི་ད་མཐོང་ཆེན་ཡིན་པ་དེ་འདྲའི་ག་རེ་ཟེར་དགོས་རེད། ཅིག་གི་གལ་ཆེན་པོ་ཡིན་པ་དེ་འདྲའི་ཅིག་གི་ད་སུ་དང་སུ་ཡིན་ན་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེའི་སྐུ་འབུམ་གཡས་གཡོན་གྱི་ རི་རྒྱུད་དང་དེ་ཚོ་ལ་དེ་འདྲས་ཀྱི་ཁོར་ཡུག་ལ་གཏོར་བརླག་དང་གནོད་འཚེ་དེ་འདྲ་བྱུང་ཡོང་དུས་སྒང་ལ་བོད་ནང་གི་ས་གནས་གཞན་པ་ལ་གཏོར་བརླག་ག་ཚོད་ཅིག་ཐེབས་ཡོད་པ་དེའི་ཐོག་ནས་མངོན་སུམ་པ་དེ་གསལ་ཐུབ་ཀྱི་རེད། དེའི་སྐོར་ལ་འདུག་སེ་དྲན་གསོ་བཏང་ཡིན་ན་དེ་འདྲའི་གི་གནས་ཚུལ་ཡོད་པ་དེ་བཤད་མང་པོ་ཞེ་པོ་ཅིག་ཡོད། དཔེར་ན་ང་ཚོ་ཆུང་དུས་སྒང་ལ་ནས་ད་ལྟ་ཞུ་བ་ནང་བཞིན་རེད། ལོ་རབས་50ནང་ལ་ང་ཚོ་ད་ཆུང་ཆུང་རེད། སྐུ་འབུམ་དགོན་པ་ནང་ལ་ཡོད། འདུག་སེ་དུས་སྒང་ལ་ད་དབྱར་ཁ་དང་དཔྱིད་ཁ་དང་དབྱར་ཁ་འདུག་སེ་བྱས་སྐོར་ར་ཕེབས་ཡ་ད་དེ་འདྲའི་གི་ཅིག་ལུགས་སྲོལ་ཡོད་རེད། ད་ས་ག་ཟླ་བ་ད་དེ་ཚོ་ནང་འདུག་སེ་བྱས་སྐོར་ར་འགྲོ་དུས་སྒང་ལ། དེ་ང་ཚོ་ཅིག་བླ་མ་ཡིན་ཟེར་ན་ཡང་མི་སྤྱིར་བཏང་གི་དཀྱུས་མ་ནང་བཞིན་དེ་འདྲའི་གི་ཅིག་འགྲོ་ཡ་དེ་དེ་འདྲའི་ཡོད་མ་རེད། ཡིན་ན་ཡང་ད་ཕྱག་མཛོད་དང་གཉེར་པ་དང་ཅིག་གི་ཞབས་ཞུ་དང་དེ་ཚོ་མཉམ་དུ་འགྲོ་དགོས་རེད་པ། ཡིན་ན་ཡང་ང་ཚོ་སྐོར་ར་འགྲོ་དུས་སྒང་ལ་ཡང་ཁོ་རང་ཚོ་འཛོམས་འཛོམས་ལ་ཅིག་ཕར་ཚུར་ཅིག་འཆམ་འཆམ་ལ་ཁྲིད་ཡ་དེ་འདྲ་བྱེད་ཀྱི་ཡོད། འདུག་སེ་བྱེད་དུས་སྒང་ལ་རྦད་དེ་རྩྭ་ནི་རྩྭ་ཡོད་རེད། སྤང་ནི་སྤང་ཡོད་རེད། རྦད་དེ་ཤིང་ནགས་ཤིང་སྡོང་ནི་ཤིང་སྡོང་ཡོད་རེད། འདུག་སེ་བྱས་ཡག་པོ་ཞེ་དྲག་ཡོད། ཁོར་ཡུག་དེ་ཡག་པོ་ཞེ་དྲག་ཡོད། དེ་ནི་དེའི་སྒང་ག་རྦད་དེ་58དང་59ལ་ས་ཞིང་བཟོ་གི་ཡོད་ཟེར། ད་ཅིག་གི་དམངས་གཙོ་བཅོས་བསྒྱུར་དང་དེ་བཞིན་གྱི་ག་རེ་ཟེར་དགོས་རེད། མདུན་སྐྱོད་ཆེན་པོ་ཟེར་མཁན་གྱི་ལས་འགུལ་དེ་ཚོ་ནང་ལ་སྒང་ག་ཞིང་ཁ་བཟོས་བྱས་ཤིང་སྡོང་དེ་ཚོ་བཅད། ཨ་ནི་སྤང་དེ་ཚོ་སློག་འདུག་སེ་བྱས་ནས་ཤིང་བཏབ་འདུག་སེ་བྱས་པ་རེད། འདུག་སེ་བྱས་ཡོང་དུས་སྒང་ལ་ད་ཞིང་ཁ་བཟོས་བྱས་ད་ཅིག་གི་མི་མང་ལ་ཕན་ཐོགས་ཀྱི་ཡོད་འགྲོ་མེད་འགྲོ་གང་ཤེས། དེ་ཡིན་ན་ཡང་རྦད་དེ་ཁོར་ཡུག་དེ་རྦད་དེ་གཏོར་བརླག་བྱུང་བྱས། ད་དེ་ནས་རྦད་དེ་འབབ་ཆུ་དེ་མར་འགྲོ་མ་ཐུབ་པ་བྱས། ཆུ་རྒྱུན་དེ་ཚོ་ཆད། དེ་བཞིན་གྱི་ཆུ་དེ་ཆར་པ་བཏང་བ་དང་དེ་ཚོ་རྦད་དེ་ས་འོག་ལ་འཛུལ་བྱས། སྐུ་འབུམ་དགོན་པ་རྦད་དེ་གཏོར་བརླག་ད་ཉམས་རྒུད་འགྲོ་དགོས་ཡ་གི་རྒྱུ་མཚན་གཅིག་དེའི་ཐོག་ནས་ཡོང་གི་ཡོད་རེད། འདུག་སེ་ཡིན་དུས་སྒང་ལ་ཁོར་ཡུག་དེ་རྦད་དེ་སྲུང་སྐྱོབ་རང་བཞིན་གྱི་སྲུང་སྐྱོབ་དང་དེའི་རང་བཞིན་ཁོར་ཡུག་གི་རང་བཞིན་དེ་བདག་པོ་རྒྱབ་དགོས་ཡ་དེ་རྦད་དེ་གལ་ཆེན་པོ་ཡིན་པ་དེ་ག་དུས་ཡིན་ན་ང་ཚོས་དེ་ངོས་འཛིན་བྱེད་ཀྱི་ཡོད། དེ་ད་ལྟའི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གནང་དེ་ནང་བཞིན་རེད། ང་ཚོ་དེ་སྔས་མ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་བཞུགས་ཡོད་དུས་སྒང་ལ་ག་དུས་ཡིན་ན་དེ་གསུང་གི་ཡོད་རེད། ད་ང་རང་ཚོ་དེ་བོད་རིགས་ཀྱི་ས་ཁུལ་དེའི་ནང་ག་རེ་ཟེར་དགོས་རེད། ང་རང་དང་ང་ཕོད་ད་གཉིས་རྣམ་པ་གཉིས་བྱས་རྦད་དེ་ཀྲུང་དབྱང་ལ་རྦད་ད་རེ་སྐུལ་མང་པོ་ཞུས་བྱས་རྦད་དེ་ཡར་འབྲོག་གཡུ་མཚོ་དང་ཡར་འབྲོག་གཡུ་མཚོ་སྲུང་སྐྱོབ་བྱེད་ཡ་དང་ཧི་མ་ལ་ཡ་སྲུང་སྐྱོབ་བྱེད་ཡ་དེ་བཞིན་གྱི་ལྕགས་ལམ་རྦད་དེ་བཟོས་མ་བཅུག་པ་གི་ག་རེ་ཟེར་དགོས་རེད། དེ་འདྲའི་གི་སྲུང་སྐྱོབ་ཐོག་ལ་ང་རང་ནས་ཧུར་བརྩོན་བྱེད་ཀྱི་ཡོད་ཟེར་འདུག་སེ་ཁོང་གིས་ཡིན་ན། དེ་རིང་ཡིན་ན་བཀའ་སློབ་དེ་འདྲ་ཞེ་དྲག་གནང་གི་ཡོད་རེད་པ། དེ་གནང་གི་ཡོད་པའི་རྒྱུ་མཚན་དེ་ད་དེང་སང་དུ་བསམ་བློ་བཏང་ཡོང་དུས་སྒང་ལ་དངོས་གནས་དྲང་གནས་ཀྱི་རྦད་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེང་སང་དཔེར་ན་ད་རྒྱ་ནག་ལ་རྦད་དེ་གཏེར་ཁ་མང་པོ་ཞེ་པོ་ཅིག་ཐོན་ཡོང་བྱས། ཨ་ནི་འཛམ་གླིང་ཐོག་གི་རྒྱལ་ཁབ་ཕལ་ཆེར་ཅིག་ཕྱུག་ཤོས་ཅིག་ཡིན་པའི་སྐད་ཆ་དེ་འདྲ་ལབ་ཡོང་གི་ཡོད་རེད་དེ། ཡིན་ན་ཡང་གཏེར་ཁ་དེ་ཚོ་ཐོན་ཡས་ཀྱི་ས་ཆ་ལུང་པ་དེ་ཚོ་གང་ག་གྲངས་ཉུང་མི་རིགས་ཀྱི་ལུང་པ། དཔེར་ན་བོད། དེ་བཞིན་གྱི་ནང་སོག་དེ་ཚོ་ཡིན་པ་རེད། དེ་ཚོ་ཡིན་དུས་སྒང་ལ་ད་གཏེར་ཁ་དེ་ཚོ་བཏོན་པ་དེ་རྦད་དེ་ས་གནས་ཁོར་ཡུག་དེ་ཚོ་ལ་གཏོར་བརླག་དང་གནོད་འཚེ་ག་འདྲ་བྱུང་གི་ཡོད་དེ་རྦད་དེ་གཅིག་པོ་མ་ཡིན་པ་བྱས། མི་མང་གི་འཚོ་བ་དང་དེ་ཚོ་ཐོག་ལ་ཐད་ཀར་གྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། འབྲེལ་བ་ཆགས་བསྡད་ཀྱི་ཡོད་ཙང་རྦད་དེ་གནས་ཚུལ་ཛ་དྲག་པོ་བྱུང་བྱས། ད་ཉེ་ཆར་དཔེར་ན་བོད་དོན་དང་ཤིན་ཅང་གི་དོན་ཟེར་ཅིག་སྐད་ཆ་ལབ་ཀྱི་ཡོད་མ་གཏོགས་ནང་སོག་ལ་སྐད་ཆ་མེད་པའི་སྐད་ཆ་ཞིག་ཡོད་རེད་དེ། ཡིན་ན་ཡང་ནང་སོག་ལ་ཡང་དེ་དང་འབྲེལ་བའི་གི་རྦད་དེ་དེ་འདྲའི་གི་གནས་ཚུལ་ཛ་དྲག་པོ་བྱུང་བ་དེ་ཚང་མས་མཁྱེན་པ་རེད། ད་ངས་མང་པོ་ཞུ་དགོས་ཀྱི་མི་འདུག་དེ་འདྲ་ཡིན་དུས་སྒང་ལ་ད་མ་འོངས་པ་ལ་ག་རེ་མཐོང་གི་འདུག་ཟེར་དུས་སྒང་ལ་མ་འོངས་པ་ལ་འཛམ་གླིང་ལ་རྦད་དེ་གཏེར་ཁ་དང་ས་སྣུམ་དང་དེ་ཚོ་ལས་ད་གལ་ཆེ་བའི་མི་མང་ལ་དགོས་མཁོ་ཆེ་བ་དེ་ཆུ་ཆགས་ཡོང་གི་འདུག་བ། འདུག་སེ་ཡིན་དུས་སྒང་ལ་ཆུ་དེ་འཛམ་གླིང་ཐོག་ལ་ཕལ་ཆེར་ད་ང་ཚོ་ཨེ་ཤ་ཡ་ད་ག་རེ་ཟེར་དགོས་རེད། ཡ་གླིང་ལ་མཚོན་པ་ཡིན་ན་དཔེར་ན་གཙོ་བོ་དེ་ཡོང་ས་དེ་ཧི་མ་ལ་ཡ་རེད་འདུག་ག་ད་ཧི་མ་ལ་ཡ་ལ་རྦད་དེ་གཏོར་བརླག་བཏང་བྱས་འདུག་སེ་ཧི་མ་ལ་ཡ་གི་ཁོར་ཡུག་དེ་སྲུང་སྐྱོབ་བྱས་མ་ཐུབ་ཡིན་ན་གང་དག་གི་རྦད་དེ་འཐུང་ཆུ་ལ་ད་ག་རེ་ཟེར་དགོས་རེད། གནོད་འཚེ་ཐེབས་ཡོང་གི་རེད། དེ་འདྲའི་གི་བར་ཆད་དང་གནོད་འཚེ་ཐེབས་ཡོང་དུས་སྒང་ལ་མི་མང་གི་འཚོ་བ་ལ་རྦད་དེ་དཀའ་ངལ་འཕྲད་ཀྱི་རེད། དེ་འདྲའི་གི་འཚོ་བ་དང་དཀའ་ངལ་འཕྲད་ཡོང་དུས་སྒང་ལ་ཆབ་སྲིད་དེ་བརྟན་པོ་ཡོང་ཡ་དཀའ་ལས་ཁག་པོ་རེད་པ། བྱས་ཙང་དེ་རྦད་དེ་ད་ག་རེ་ཟེར་དགོས་རེད། ཕུགས་རྒྱང་རིང་པོའི་སྒང་ཅིག་བསམ་བློ་བཏང་དགོས་ཡ་དེ་འདྲ་ཅིག་རེད་བསམ་གྱི་འདུག་ལ། ལགས་སོ། ད་ད་ནང་བཞིན་གསར་འགྱུར་ཁག་ནང་ལོགས་ལ་ཡ་ད་སྐུ་འབུམ་དགོན་པ་ལ་ཡ་འཐུང་ཆུ་གཙང་མ་མེད་པའི་སྐུ་ངལ་འཕྲད་པའི་གནས་ཚུལ་དེ་ཚོ་ཐོན་པ་མ་ཚད་པའི་ད་ད་ལྟ་ལྟ་བུ་རྣམ་པ་ཚོས་གཟིགས་པའི་ད་ཆུ་དེ་ག་རེ་ཟེར་རེད། གཙང་མ་མེད་པ་དེ་འཐུང་ནས་ད་ཟླ་བ་3་ཙམ་ཅིག་ཕེབས་ཀྱི་ཡོད་རེད་ཟེར་བྱས་དེ་འདྲའི་གསར་འགྱུར་ཐོན་ཡོང་གི་འདུག་གནས་ཚུལ་དེ་ཚོ་ད་ཐག་གཅོད་མགྱོགས་ཙམ་ཅིག་མ་བྱུང་བ་ཡིན་ན་ཨ་ནི་དགེ་འདུན་པ་ཚོའི་ངོ་རྒོལ་གྱི་གནས་ཚུལ་ཡང་ཡོང་སྲིད་པ་དེ་འདྲས་ཀྱི་ད་ཆབ་སྲིད་དང་འབྲེལ་བ་ཡོད་པའི་གནས་ཚུལ་ཐོན་ཡོང་གི་འདུག་བྱས་ཙང་ད་རིན་པོ་ཆེ་ད་དཔེར་ན་སྐུ་འབུམ་དགོན་པ་ཆ་བཞག་པ་ཡིན་ན་ད་ང་ཚོ་ད་མཇལ་མྱོང་མཁན་གྱིས་ཧ་གོ་གི་རེད། སྐུ་འབུམ་དགོན་པ་དེ་ཆགས་ཡུལ་དེ་ད་བོད་ཀྱི་དགོན་པ་གཞན་དག་དང་མ་འདྲ་བའི་ད་ལྟ་རྦད་དེ་ད་མཐའ་འཁོར་ཡོངས་རྫོགས་རྒྱ་མིའི་གི་གྲོང་ཁྱེར་ལྟ་བུ་ཆགས་བྱས། ད་འདིའི་དཀྱིལ་དེ་ལ་ཡ་ད་སྐུ་ངལ་མང་པོ་ཅིག་གི་དཀྱིལ་དེ་ལ་ཡ་ད་གནས་བསྡད་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དཔེར་ན་ཡིན་ན་ད་ཆབ་སྲིད་ཀྱི་གནད་དོན་རྐྱེན་པས་བདེ་འཇགས་ཐོག་ལ་དམ་དྲག་ད་ཡོད་མུས་བྱས། དེའི་སྒང་ལ་ད་ཡུལ་སྐོར་སྤྲོ་འཆམ་པ་ཤུགས་ཆེ་དྲགས་བྱས། ད་དེང་སང་སྐུ་འབུམ་དགོན་པ་དེ་ད་ཡུལ་སྐོར་སྤྲོ་འཆམ་པ་འགྲོ་ཡུལ་གྱི་གནས་སུ་མདོ་ཅིག་ཆགས་བྱས། ད་ཡང་དགེ་འདུན་པ་ཚོ་ལ་ཡ་སློབ་གཉེར་གནང་ཡ་ལ་སོགས་པ་འདི་འདྲའི་ལས་སྐུ་ངལ་འཕྲད་ཡོད་ས་རེད། རིན་པོ་ཆེ་གིས་འདིའི་ཐོག་གཟིགས་ཚུལ་ག་རེ་ཡོད་ན། ད་དཔེར་ན་སྐུ་འབུམ་དགོན་པ་འདི་ད་དགོན་པ་རང་གི་གནས་སྟངས་ཅིག་མ་ཡིན་པའི་གི་ཡུལ་སྐོར་སྤྲོ་འཆམ་པའི་གི་གནས་སྟངས་ཅིག་ཆགས་པ་དེ་ཚོ་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཀྱི་ཤུགས་རྐྱེན་དེ་ཚོ་ཅིག་གི་གནས་སྟངས་ཀྱི་གཟིགས་ཀྱི་ཡོད་ན། འདི་ཐོག་རིན་པོ་ཆེ་དགོངས་ཚུལ་ག་ཡིན་ན། ད་པད་མ་དབྱངས་ཅན་ལགས་དེ་སྔོན་མ་ནས་དེ་ང་ཚོ་དེ་ཞུ་གི་ཡོད། ད་དགོན་པའི་འགྲོ་སྟངས་ཅིག་ཡོད་རེད། དགོན་པའི་འགྲོ་སྟངས་དེ་ང་ཚོ་ཇ་བྱེད་ཆོས་བྱེད་བྱེད་ཀྱི་མེད་ཟེར་གྱི་ཡོད་མ་རེད། དགོན་པའི་འགྲོ་སྟངས་དགོན་པའི་གི་ཁྲིམས་ཟེར་མཁན་ཅིག་ཡོད་རེད། འདུལ་ཁྲིམས་ཟེར་མཁན་ཅིག་ཡོད་རེད། ང་ཚོ་བཅའ་ཡིག་ཆེན་མོ་ཟེར་དེ་འདྲས་ཡོད་རེད། དེ་ཚོའི་ཐོག་ནས་ཅིག་གི་བདག་པོ་རྒྱབ་བྱས་ཡག་པོ་ཅིག་བྱས་པ་ཡིན་ན། ཇ་བྱེད་ཁྲིམས་བྱེད་པ་དེ་ཇ་བྱེད་ཆོས་བྱེད་པ་དེ་ཟུར་ནས་ཡོང་གི་རེད་ཟེར་འདུག་ཟེར་ཡ། འབོད་སྐུལ་མང་པོ་ཞུས་པ་ཡིན་ཏེ། ཡིན་ན་ཡང་ཁྱོན་ནས་དེའི་པ་དེ་དེ་དུས་ནས་ལག་བསྟར་བྱེད་ཐུབ་ཡོད་མ་རེད། ང་རང་ཕ་གི་ཡོད་དུས་གང་ལྟར་ང་ཕ་གིའི་འགན་འཛིན་འདྲ་པོ་ཅིག་བྱས་ནས་ལོ་ཁ་ཤས་ཅིག་བསྡད་མྱོང་ཡོད་རེད་པ། ལགས་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ང་ཚོས་ཡིན་ན་ཡང་དེ་དུས་ད་ང་རང་ཚོ་ཡང་ཧུར་ཐག་པ་ཐག་བྱས། དགེ་རྒན་དགེ་བའི་བཤེས་གཉེན་རྣམ་པ་ཡང་མང་པོ་བཞུགས་བྱས། དེ་ནས་འདུག་སེ་བྱས་ནས་དཔེ་དེ་ག་ཟེར་དགོས་རེད། སློབ་གཉེར་དེ་ཚོ་ཐོག་ལ་ཏོག་ཙམ་ཨའོ་ཙམ་ཅིག་བྱུང་ཡོད་བཟོ་ཅིག་བྱུང་ཡོད་རེད། ད་ཡིན་ན་ཡང་དེང་སང་ག་རེ་རེད་ཟེར་དུས་གང་ལ་ད་གོ་ཡ་ལ་དཔེ་དེ་ད་ཁོར་ཡུག་ཅང་ད་ཅི་སོང་བ་ནང་བཞིན་རེད། དཔེ་དེ་ད་འདི་ག་རེ་ཟེར་དགོས་རེད། ལྟད་མོ་ལྟ་མཁན་མི་དང་དེ་ཚོ་དཔེ་དེ་གང་བསྡད་བྱས་ཚོང་རྒྱག་མཁན་པར་རྒྱབ་མཁན་དང་དེ་ཚོ་དཔེ་དེ་མང་དྲགས་ནས་ད་ལྟད་མོ་ཁྲིད་མཁན་གྱི་ཅིག་འདུག་ག་དེ་ཚོ་དང་དེ་ཚོ་མང་དྲགས་ནས་དཔེ་དེ་ད་དགོན་པའི་ནང་གི་གྲྭ་པ་ཁ་ཤས་ཅིག་གིས་དཔེ་དེ་ཅིག་གི་ད་དངུལ་བསམ་བློ་བཏང་ཡ་དང་དཔལ་འབྱོར་ལ་དཔེ་དེ་མགོ་འཁོར་ནས་དཔེ་དེ་སོ་སོའི་སློབ་གཉེར་དཔེ་དེ་ཕར་གཡུག་བྱས་འདུག་སེ་བྱེད་ཀྱི་འདུག་ཟེར། འདུག་སེ་བྱས་ཡོང་དུས་གང་ལ་དེ་དངུལ་གཅིག་པོ་ལ་བསམ་བློ་བཏང་མ་རེད་བསམ་གྱི་འདུག་དེ་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་བྱེད་སྟངས་ཅིག་རེད་བསམ་གྱི་འདུག་དེའི་བྱེད་སྟངས་དེ་ཆབ་སྲིད་ཀྱི་ཐོག་ནས་ད་དཔལ་འབྱོར་དེ་ཤུགས་ཆེན་པོ་སྤེལ་བ་ཡིན་ན་དཔལ་འབྱོར་དེ་ལ་མགོ་འཁོར་བྱས། སོ་སོའི་ཅིག་སོ་སོའི་ཆོས་ལུགས་དང་རིག་གཞུང་དང་ད་དེ་ཚོ་ལ་རྦད་དེ་དོ་སྣང་མེད་པ་བྱས། དེ་དང་འབྲེལ་བའི་ག་རེ་ཟེར་དགོས་རེད། སོ་སོའི་གི་ཅིག་ཐོབ་ཐང་དེའི་སྐོར་ལ་ཅིག་ཤུགས་སྣོན་རྒྱག་ཡ་དེ་རྦད་དེ་ལྷོད་རུ་ཕྱིན་བྱས་འདུག་ཆགས་ཡ་གི་ཉེན་ཁ་དེ་འདྲ་ཡོད་རེད། ཡིན་དུས་གང་ལ་དེའི་ཆེད་མངགས་ཀྱི་ཁོ་རང་ཚོ་གཞུང་ནས་དེ་འདྲ་གི་བཟོ་རྒྱུ་རེད་བསམ་གྱི་འདུག་དེ་རྦད་དེ་བློ་ཕམ་ཆེན་པོ་ཞེ་པོ་འདུག་མི་ཚོ་ཡོང་བ་ཡིན་ན་དེ་ལབ་གི་འདུག་སྐུ་འབུམ་དགོན་པ་འགྲོ་མྱོང་ཟེར་མཁན་ཁོ་ཚོ་ཕྱི་རྒྱལ་གྱི་མི་ཚོ་ལ་སྐད་ཆ་དྲིས་མྱོང་། ཁོ་རང་ཚོ་འགྲོ་མྱོང་ས་ག་འདྲ་རེད་ཟེར། ད་ཀྱི་ས་ཆ་དེ་འདྲ་དེ་གལ་ཆེན་པོ་རྩ་ཆེན་པོ་དེ་འདྲ་རེད། རྗེ་རིན་པོ་ཆེ་གི་འཁྲུངས་ས་རེད་ཟེར་གི་འདུག་རེད། ད་དེང་སང་གི་དཔེ་དེ་ག་རེ་ཟེར་དགོས་རེད། དེ་ད་ནང་ཆོས་ཀྱི་ཌིས་ནི་གི་ལེན་ཌི་དེ་འདྲ་ཆགས་ཤག་ཟེར། ད་དེ་བོད་སྐད་ཐོག་ནས་ག་རེ་ཟེར་གྱི་ཡོད་ཡིན་ན། སྐྱིད་པོ་དང་སྤུ་གུའི་རྩེད་མོ་རྩེ་ས་དང་དེ་འདྲའི་ཁང་པའི་སྐྱིད་པོ་བཏང་ས། ཅིག་ཡོད་རེད་བ། ལགས་རེད། ཨ་རི་ན་ཡོད་ཟེར་ཅིག་ཨ་རི་དེ་ད་ནང་ཆོས་ཀྱི་དེ་འདྲའི་གི་སྤུ་གུ་རྩེད་མོ་རྩེ་ས་དེ་འདྲ་ཆགས་འདུག་ཟེར་གྱི་འདུག་ཉེ་ཆར་ཡང་ང་རང་གི་རྒྱ་མི་གི་གྲོགས་པོ་ཅིག་དང་སྐད་ཆ་བཤད་རྒྱུ་བྱུང་། ག་འདྲ་རེད་ཟེར། ཁོ་རང་གིས་དེ་ཟེར་གྱི་འདུག་ད་སྔ་མ་ནང་བཞིན་རེད་མི་འདུག་ཟེར། ད་སྐུ་འབུམ་དགོན་པ་སླེབས་པ་ཡིན་ན་སྐུ་འབུམ་དགོན་པ་སླེབས་སོང་ཟེར་མཁན་གྱི་དེ་འདྲའི་གི་ཚོར་བ་ཅིག་མི་འདུག་སྐུ་འབུམ་དེ་རྫོང་ཅིག་ད་རྒྱ་ནག་གི་རྫོང་ཅིག་ལ་སླེབས་པའི་དེ་འདྲའི་གི་བསམ་བློ་ཅིག་འདུག་གང་ཡིན་ཟེར་ན་མོ་ཊ་ཡང་འགྲོ་གི་འདུག་མི་མང་ཡང་འགྲོ་གི་འདུག་དཔེ་དེ་ཆོས་དང་དེ་ཚོ་ཐོག་ལ་དཔེ་དེ་ཞེ་དྲག་གི་དེ་ཡོང་གི་མི་འདུག་ཟེར་དེ་འདྲའི་ཅིག་ལབ་གི་འདུག་དེ་ཚོ་ཡིན་དུས་གང་ལ་དེའི་ཐོག་ལ་ང་ཚོ་བསམ་བློ་བཏང་བ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་དཔེ་དེ་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་རེད། དེ་ནས་སྐུ་འབུམ་དགོན་པའི་ དགེ་འདུན་པ་ཚོ་ཡིན་ན་ཡང་རེད། དེ་ནས་སྐུ་འབུམ་དགོན་པའི་ནང་ལ་དཔེ་དེ་ད་བདག་གཉེར་གནང་མཁན་གྱི་ད་འགོ་ཁྲིད་དབུ་ཁྲིད་རྣམ་པ་ཁོང་ཚོ་ཡིན་ན་ཡང་རེད། དེ་བཞིན་གྱི་བླ་མ་རྣམ་པ་ཡིན་ན་རེད། ད་སོ་སོ་གི་ག་རེ་ཟེར་དགོས་རེད། ད་ཅིག་གི་སྒྲུབ་པ་ཉམས་ལེན་བྱས་དེ་སོ་སོ་ལ་རག་ལས་ཡོད་རེད། དེ་ཅིག་གི་གལ་ཆེན་པོ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་འདུག་མི་མང་གི་ང་ཚོ་མི་མང་པོ་ཅིག་གོན་ཡོད་ན་ད་མི་དཀོན་མཆོག་གསུམ་གྱི་ནང་གི་དགེ་འདུན་དཀོན་མཆོག་གི་ཚབ་ཡིན་ཟེར། ང་ཚོ་ལ་ཅིག་གི་ཁོང་ཚོས་དཔེ་དེ་ཁྲག་དང་རྔུལ་དང་དེ་ཚོ་བཙགས་བྱས་དཔེ་དེ་ཅིག་བྱུང་བས་དེ་ང་ཚོ་ལ་ཡར་ཕུལ་བྱས་ང་ཚོ་ལ་ཅིག་རེ་བ་རྒྱག་གི་ཡོད་རེད། ད་ང་ཚོ་ཁོང་ཚོ་ལ་ཅིག་སྐྱབས་ཐུབ་ཡ་དེ་འདྲ་ད་གང་ཤེས། དེ་ཡིན་ན་ཡང་ཅིག་ཁོ་རང་ཚོའི་དོན་དག་ལ་མ་ཎི་ཚིག་གསུམ་འདོན་པ་ཡིན་ན་ཡང་ཅིག་དགོས་པ་དང་ཕན་པ་མེད་འགྲོ། འདུག་སེ་བྱེད་དུས་སྒང་ལ་གྲྭ་པ་ཚོ་གང་ག་ལ་ཡ་ཅིག་འབོད་སྐུལ་ཞུ་ཡ་དེ་ག་རེ་ཟེར་དུས་སྒང་ལ་སོ་སོའི་ཉམས་ལེན་ཡག་པོ་བྱས་བྱས་ཡག་པོ་བདག་པོ་རྒྱབ་དགོས་ཡ་དེ་གཅིག་རེད། དེ་བཞིན་གྱི་གཞུང་ལ་ཡ་རྒྱ་ནག་སྲིད་གཞུང་ལ་ཡ་ད་ང་རང་ཚོ་དཔེ་དེ་ཐག་རིང་པོ་རེད། དེ་ཡིན་ན་ཡང་ཅིག་རེ་སྐུལ་ཞུ་ཡ་དེ་ག་རེ་ཟེར་དུས་སྒང་ལ་དེ་ཁོ་རང་ཚོ་གི་འཚོ་བ་དང་ཁོ་རང་ང་ཚོའི་ས་གནས་ཀྱི་ཁོར་ཡུག་དང་དེ་ཚོ་ལ་སྲུང་སྐྱོབ་ཡག་པོ་ཅིག་གནང་དགོས་ཀྱི་འདུག་བསམ་གྱི་འདུག་ཡག་པོ་མ་གནང་ན་གནས་ཚུལ་ཞེ་དྲག་གི་ཛ་དྲག་པོ་ཡོང་གི་རེད། དཔེར་ན་ཉེ་ཆར་དེ་རྒྱ་ནག་ནང་ལ་ད་མགྱོགས་པའི་རི་ལི་དེ་འདྲ་གཉིས་ཕུང་དཀྲུག་བྱས་སོང་ཨ། ཕུང་དཀྲུག་བྱས་པའི་དེའི་ཐོག་ནས་མི་མང་གི་ནང་ནས་སྐད་ཆ་བཤད་ཡ་དཔེ་དེ་དེ་འདྲས་ཀྱི་ངས་དེ་ཁོ་རང་ཚོ་གི་དེ་འདྲས་ཀྱི་གཟུགས་བརྙན་དཔེ་བརྙན་དེའི་ཐོག་ནས་གློག་འཕྲིན་དེ་འདྲའི་ཐོག་ནས་ཅིག་མཐོང་མྱོང་། དངོས་གནས་ཀྱི་སྐད་ཆ་དཔེ་དེ་ཞེ་དྲག་གི་ཛ་དྲག་པོ་བཤད་ཀྱི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་སྤུས་ཚད་དེ་ཡག་པོ་མེད་པ་དེ་ག་འདྲས་བྱུང་བ་རེད་ཟེར་ན། དཔོན་པོ་དེ་ཚོ་དཔེ་དེ་ཧམ་ཟ་ལྐོག་ཟ་བྱས། མི་མང་གི་དངུལ་དེ་ཟས། ཨ་ནི་ལས་ཀ་དེ་ཡག་པོ་མ་བྱས་པ་བྱས་ནས་དཀའ་ངལ་དེ་མི་མང་ལ་སྤྲད་པ་རེད། འདུག་སེ་བྱེད་དུས་སྒང་ལ་ཁྱེད་རང་ཚོ་དེ་ལན་རྒྱབ་ཤོག་ཨ་ཟེར་ཁོ་རང་ཚོ་དཔེ་དེ་དེ་འདྲས་ཀྱི་བྱེད་ཀྱི་འདུག་དེ་མི་མང་ཉི་མ་གཅིག་ལ་དཔེ་དེ་ཡར་རྩིས་བརྒྱབ་ཡོང་དུས་སྒང་ལ་སྲིད་གཞུང་ཡིན་ན་དངོས་གནས་དྲང་གནས་བསམ་བློ་བཏང་དགོས་ཡ་དེ་འདྲ་ཅིག་རེད་བསམ་གྱི་འདུག་དེ་མི་མང་གི་ནུས་ཤུགས་ལ་བརྟེན་ནས་བྱུང་བ་རེད་མ་གཏོགས་མི་སྒེར་གཅིག་གཉིས་ཀྱི་དེ་འདྲས་ཀྱི་ནུས་པ་དང་ཁོང་ཚོའི་གི་འཇོན་ཐང་གཅིག་ལ་བརྟེན་ནས་བྱུང་བ་ཙམ་མ་རེད། དཔེར་ན་ཁ་སང་དེ་རང་སྐྱོང་ལྗོངས་བཙུགས་ནས་ལོ་60་གི་དེའི་ཐོག་ལ་ཁོ་རང་ཚོ་ཚོགས་འདུ་ཐོག་དེ་འདྲས་ཀྱི་གསར་འགྱུར་སྒང་ལ་མཐོང་སོང་རེད་པ། དེ་ནས་རྒྱ་ཡིག་དང་བོད་ཡིག་ཐོག་ལ་དཔེ་དེ་ཏང་ཀྲུང་དབྱང་ལ་བཀའ་དྲིན་ཆེ་ཟེར་ཐུགས་རྗེ་ཆེ་ཟེར་དེ་འདྲས་ཀྱི་སའིན་བརྒྱབ་ཤག་ད་དེ་གཞུང་ནས་བྲིས་རྒྱུ་རེད། མི་མང་གི་ཅིག་རང་འདོད་ཡོད་ཅེས་བྲིས་རྒྱུ་ད་མ་རེད། དེ་ཡིན་ན་ཡང་སའིན་དེ་ཚོ་ད་ང་ཚོ་ཕྱི་རྒྱལ་ལ་ཡོང་ཚེ་འདུག་སེ་ཅིག་ཕྱི་རྒྱལ་དམངས་གཙོ་གི་འགྲོ་སྟངས་དང་མི་མང་གི་ཐོབ་ཐང་དང་རང་དབང་དང་དེ་ཚོ་ལ་བསྡུར་བྱེད་འདུག་བསམ་བཏང་ཡ་འདུག་ད་སའིན་དེ་ཚོ་དཔེ་དེ་ངོ་ཚ་དགོས་ཡ་གི་དེ་འདྲའི་གི་སའིན་རེད་ཤག་ཏང་ཀྲུང་དབྱང་གི་བཀའ་དྲིན་རེད་ཟེར། མི་མང་གི་བཀའ་དྲིན་རེད་ད། མི་མང་གི་ཁྲག་དང་རྔུལ་གྱི་དེ་ག་རེ་ཟེར་དགོས་རེད། ཁྲག་དང་རྔུལ་དེ་ཁོ་རང་ཚོ་བཙགས་བྱས་ཁོ་རང་ཚོ་དཔེ་དེ་སོ་སོ་ཧམ་ཟ་བྱས་ལྐོག་ཟ་བྱས་དེ་ནས་མི་མང་ལ་ཐུབ་ཚོད་བཏང་། མི་མང་གི་ཁང་པ་གཏོར། མི་མང་གི་ས་ཞིང་ཁོ་རང་ཚོ་ཟིན། མི་མང་གི་ཆུ་བཙོག་པ་བཟོས། དེ་ནས་ཡང་མི་མང་ཕར་ཕྱིན་ཆད་ཁོ་རང་ཚོ་ལ་བཀའ་དྲིན་ཆེ་བཤད་དགོས་ན་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་ད་དེ་ང་ཚོ་ལོ་དཔེ་དེ་50 60་ནང་ལ་མི་མང་ལ་མགོ་སྐོར་བཏང་བཏང་བཏང་བྱས་ད་རེས་ཡིན་ན་ཡང་མི་མང་གི་དེ་སྒང་ལ་མགོ་སྐོར་འཁོར་བྱས་མི་ཏང་ཀྲུང་དབྱང་ལ་བཀའ་དྲིན་ཆེ། གང་ཏང་ཀྲུང་དབྱང་བཀའ་དྲིན་ཆེ་བྱས་ཡོད་ག་རེ་ཡོད་རེད། ཁོ་རང་ཚོ་གི་འོས་འགན་དེ་རེད། ཁོ་རང་ཚོ་ལ་ཡར་བདམས་དུས་སྒང་ལ་ཁོ་རང་ཚོ་མི་མང་གི་ལས་ཀ་བྱེད་དགོས་རེད་པ། ལས་ཀ་མ་བྱེད་དེ་འདྲ་བྱེད་ཡོང་དུས་སྒང་ལ་མི་མང་གི་ཉི་མ་གཅིག་ཡར་ལངས་བྱས་ཁོ་རང་ཚོ་ལ་དཔེ་དེ་གཏོར་ཡག་གི་དེ་འདྲ་ཉེན་ཁ་ཡོད་རེད་བསམ་གྱི་འདུག་ཡིན་དུས་སྒང་ལ་ང་ཚོས་དཔེ་དེ་གཅིག་ག་དུས་ཡིན་ན་ཕྱི་ལོགས་ནས་གཅིག་སྡུག་ཅག་དང་གཅིག་ཁོ་རང་ཚོ་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་དཔལ་འབྱོར་དང་སྲིད་ཇུས་ཡག་པོ་ཡོང་དགོས་ན། ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཡ་དང་མི་མང་གི་འཚོ་བ་ལ་བསམ་བློ་བཏང་དགོས་ཡ་དང་དེ་ནས་ཐོབ་ཐང་དང་ཆོས་དད་རང་དབང་རེད། ག་རེ་ཡིན་ན་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ལགས་སོ་རིན་པོ་ཆེ་ཐུགས་རྗེ་གནང་། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དང་གསན་བཞིན་པ་དེ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ཡིན། ང་ཚོའི་ད་རིང་གི་ལས་རིམ་དེའི་ནང་ལ་ཡང་གཙོ་ཆེ་བ་བོད་ཀྱི་མདོ་སྨད་སྐུ་འབུམ་དགོན་པ་ལ་ཡང་དགེ་འདུན་པ་ཚོ་ལ་ཡང་འཐུང་ཆུ་གཙང་མ་མེད་པའི་སྐུ་ངལ་ཤུགས་ཆེ་ཞིག་འཕྲད་བཞིན་པའི་སྐོར་གྲོས་གླེང་ཞུ་གི་ཡོད། གཤམ་ལ་ཡང་རྣམ་པ་ཚོས་ཞལ་པར་གནང་ནས་ཡང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་ཡ་ཡོད་པ་ཞིག་རེད། ཡིན་ནའི་སྔོན་ལ་ཡང་ང་ཚོའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གི་ལེ་ཚན་གྱི་དུས་ཚོད་ལ་སོགས་པ་ངོ་སྤྲོད་ཁག་ཅིག་གཟིགས་རོགས་གནང་། ལགས་སོ། ད་ལྟ་ང་ཚོའི་གྲོས་གླེང་གི་ནང་ལ་ཡ་སྐུ་འབུམ་དགོན་པའི་མཁན་པོ་ཟུར་པ་ཨ་ཀྱཱ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་གི་ཡོད། ཨ་ནི་རིན་པོ་ཆེ་ད་དཔེར་ན་རིན་པོ་ཆེ་གོང་ལ་གསུངས་སོང་། ད་དེང་སང་ད་ཁོར་ཡུག་ལ་ཡ་གཏོར་བཤིག་ཆེན་པོ་དེ་ཚོའི་ནང་ལ་ཡ་ད་མི་མང་མང་ཚོགས་དཀྱུས་མ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་འདི་འགྲེལ་བཤད་གནང་སོང་རིན་པོ་ཆེ་གིས། ད་ནང་བཞིན་སྐུ་འབུམ་དགོན་པའི་གཡས་གཡོན་ལ་ཆ་བཞག་པ་ཡིན་ནའི་ལས། ད་ང་ཚོས་གོ་ཡ་བྱས་པ་ཡིན་ན་བཟོ་གྲྭ་མང་པོ་ཅིག་ད་མཚོ་སྔོན་ཞིང་ཆེན་ནང་གི་བཟོ་གྲྭ་མང་པོ་ཅིག་ད་སྐུ་འབུམ་དགོན་པའི་གཡས་གཡོན་གྱི་ས་ཆ་ཁག་ནང་རྒྱག་གི་ཡོད་པའི་རྐྱེན་གྱིས་དེའི་གཡས་གཡོན་གྱི་མི་མང་མང་པོ་ཅིག་ད་ས་ཆ་གནས་སྤོས་བྱེད་བཅུག་བྱས་ད་དངུལ་ཕྲན་བུ་ཅིག་གློད་གྲོལ་བྱས་བྱས་དེ་འདྲས་ཀྱི་ལས་འགུལ་ཅིག་ནང་ལ་ཡ་ད་མི་མང་མང་ཚོགས་དགའ་པོ་མེད་པའི་གནས་ཚུལ་ཤུགས་ཆེན་པོ་ཆགས་ཡོད་པའི་གསར་འགྱུར་མང་པོ་ཞིག་ཐོན་ཡ་འདུག་སྐུ་འབུམ་དགོན་པའི་གཡས་གཡོན་གྱི་མི་མང་ཚོ་ལ་ཡ་ད་དཀའ་ངལ་འཕྲད་པའི་སྐབས་སུ་བོད་པ་གཅིག་པོ་མ་རེད་རིན་པོ་ཆེ། ད་དེའི་གཡས་གཡོན་གྱི་མི་མང་གནས་སྡོད་བྱེད་མཁན་ད་རྒྱ་རིགས་དང་ཁ་ཆེ་མི་རིགས་མང་པོ་ཅིག་ཡོད་ས་རེད་པ། ཁོང་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད་པ་རིན་པོ་ཆེ། ཨོ་ཡིན་ད་ཡིན། དེ་ཞེ་དྲག་གི་དཀའ་ངལ་འཕྲད་ཀྱི་རེད། དེ་ང་ཚོ་ད་ད་ལྟ་ཞུས་ནང་བཞིན་རེད། ཧུའང་ཀྲུང་རྫོང་ཟེར་གྱི་ཡོད་རེད། ཧུའང་ཀྲུང་རྫོང་ད་རྒྱ་ནག་གི་རྫོང་ཆེན་པོ་དེ་འདྲའི་གྲས་ལ་ད་འགྲོ་གི་མ་རེད་དེ། ཡིན་ན་ཡང་མི་གྲངས་ང་ཚོ་ཕ་གིར་ཡོད་དུས་སྒང་ལ་མི་གྲངས་ཕལ་ཆེར་འབུམ་4་ལྷག་ཕལ་ཆེར་འབུམ་5་ལ་ཉེ་བ་དེ་འདྲ་ཅིག་ཡོད་རེད། དེ་ཚོ་བོད་པ་གཅིག་པུ་མ་རེད། ད་བོད་པ་དེའི་ནང་ལ་ག་ཚོད་ཅིག་ཡོད་ན་ཧ་གོ་མ་སོང་སྟེ། ཡིན་ན་ཡང་ད་རྒྱ་རིགས་དང་དེ་བཞིན་གྱི་ཧུའེ་རིགས་དང་དེ་བཞིན་གྱི་མི་རིགས་གཞན་དག་དེ་འདྲའི་མང་པོ་ཡོད་ཀྱི་རེད། དེ་དཀའ་ངལ་འཕྲད་ཡོང་དུས་སྒང་ལ་གང་ག་ལ་གནས་ཚུལ་ཆགས་ཀྱི་རེད། ང་ཚོ་བོད་པ་གཅིག་པོ་གིས་དེའི་ནང་ལ་རྙོག་དྲ་བཟོ་མཁན་དང་དེ་འདྲ་གཅིག་པོ་མ་རེད། དཔེར་ན་དེ་དུས་ཀྱི་དེ་བསམ་བློ་ལོ་རྒྱུས་ཐོག་དེ་བསམ་སྟངས་ཡིན་ན་ཕལ་ཆེར་85 86་དེ་དུས་ཡིན་པ་ཡོད། ཅིག་ཁ་ཆེ་གི་རིགས་ལ་ཁོ་རང་ཚོ་ཅིག་རྩོམ་ཅིག་བྲིས་བྱས། རྒྱ་རིགས་ཀྱི་མཁས་དབང་ཅིག་ཡིན་ས་རེད། ད་ཁ་ཆེ་གི་ག་རེ་དགོན་པ་ཡིན་ན་ཅིག་ལ་ཅིག་དེ་ཆེད་གསོད་བཏང་སོང་ཟེར། ཁོ་རང་ཚོ་དཔེ་དེ་ཁ་ཆེ་ཚོ་གང་ག་ཡར་ལངས་བྱས་ཁྲོམ་སྐོར་ཞེ་དྲག་ཅིག་བྱས་པ་རེད། ད་དེའི་དཔེ་དེ་ཤིས་ཉིང་དང་ཟི་ལིང་ཟེར་གྱི་ཡོད་རེད་པ། ད་ཟི་ལིང་གྲོང་ཁྱེར་དང་ཧུའང་ཀྲུང་རྫོང་དང་དེ་ཚོ་ལ་ཞེ་དྲག་གི་དེ་བྱས་པ་རེད། ད་དེ་ཆབ་སྲིད་ཀྱི་དོན་དག་ཟེར་ན་རེད། ཆོས་ལུགས་ཀྱི་གནད་འགག་རེད། དེ་བཞིན་དུ་དེ་དང་འབྲེལ་བའི་ཁོར་ཡུག་ཐོག་ལ་དེ་འདྲའི་གི་ཛ་དྲག་པོ་གནས་ཚུལ་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་དེ་ཉེན་ཁ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་ང་ཚོའི་སྐུ་འབུམ་གྱི་གཡས་གཡོན་གྱི་བཟོ་གྲྭ་དེ་ཚོ་ནང་ལ་ཅིག་བཟོ་གྲྭ་དེའི་ནང་ལ་ཅིག་དཔེར་ན་ག་རེ་ཟེར་དགོས་རེད། ད་རྒྱ་སྐད་ནང་ཐང་ཕ་ཀོ་ཡི་ཟེར་མཁན་དེ་འདྲ་ཅིག་འདུག་ད་དེ་ཚོ་ཞེ་དྲག་གི་བཙོག་པ་བཟོ་གི་ཡོད་ཟེར་གྱི་འདུག་ད་དེ་འདྲ་མང་པོ་ཡོད་ཀྱི་རེད། ལགས་སོ། ལགས་སོ་རིན་པོ་ཆེ། ད་ད་ལྟ་རྡ་རམ་ས་ནས་ཞལ་པར་ཞིག་སླེབས་ཀྱི་འདུག་རྡ་རམ་ས་ནས་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ལགས་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་བཀའ་འདྲི་ཞུ་ཡ་ལ་ད་ལྟ་དེ་སྐུ་འབུམ་དགོན་པས་གཙོས་པའི་ད་བོད་ཀྱི་ས་ཆ་གང་ས་གང་ལ་ཡ་ད་དེ་འདྲའི་ས་ཆ་གཞན་དག་ནས་མི་མང་པོ་ཞིག་སྤོས་ཡོང་དགོན་པ་དེ་ནུས་པ་མེད་པ་འདྲ་བོ་ཞིག་བཟོ་ཡ་གི་ཧོབ་ལྟ་དུས་དང་དེ་ས་གནས་ད་གའི་མི་ཅིག་སྤོས་ཡོང་མཁན་འདྲ་བོ་ཞིག་རེད་མ་གཏོགས་ཅིག་ཨ་ནི་རྒྱ་ནག་གཞུང་གི་རྩ་བའི་སྲིད་བྱུས་ཤིག་ཡིན་ནམ་མིན་ན་ཅིག་དེ་འདྲ་ཞིག་བྱེད་ཀྱི་ཡིན་ན་གསུང་རོགས་གནང་། ལ་ག་རེ། ངས་ཡག་པོ་ཅིག་གོ་མ་སོང་སྟེ། རྒྱ་ནག་གཞུང་གི་རྩ་བའི་སྲིད་བྱུས་ཤིག་མིན་འགྲོ་བསམ། ང་རའི་དོགས་པ་དེ་འདྲ་ཞིག་ཟ་གི་འདུག་ལ། ང་སྔོན་མ་སྐུ་འབུམ་དགོན་པ་ལ་འགྲོ་མྱོང་ཡོད་ལ། འདི་ཨ་མཆོག་ལུང་པ་ས་ཆ་ག་ས་ག་ལ་འགྲོ་མྱོང་ཡོད། ལགས་སེ། ད་སྤྱིར་བཏང་གི་དེ་སྲིད་བྱུས་རེད་བསམ་གྱི་འདུག་རེད་པ། སྲིད་བྱུས་རེད། ཆབ་སྲིད་རེད། གང་ཡིན་ཟེར་ན། དཔེར་ན་ཟླ་ཉིན་ང་ཚོས་བོད་ཀྱི་མཁས་དབང་གཅིག་ཡོང་བྱས་ཁོང་དང་སྐད་ཆ་བཤད་བྱས་དེ་འདྲས་ཀྱི་སྐད་ཆ་གོ་སོང་། ད་ཟི་ལིང་གྲོང་ཁྱེར་དེ་དཔེ་དེ་གྲོང་ཁྱེར་ཕལ་ཆེར་མི་ས་ཡ་10་ཡོད་པའི་དེ་འདྲའི་གྲོང་ཁྱེར་ཅིག་བཏང་གི་ཡིན་ཟེར། དེ་བཏང་ཡས་ཀྱི་རྒྱུ་མཚན་ག་རེ་རེད་ཟེར་སྒང་ལ་བོད་ཀྱི་ས་གནས་ཀྱི་བདེ་འཇགས་ཡོང་ཡས་ཆེད་ལ་རེད་ཟེར་དེ་འདྲས་ཀྱི་སྐད་ཆ་ལབ་གི་འདུག་ཟེར་ཁོ་རང་དེ་འདྲས་ཅིག་བཤད་ཀྱི་འདུག་རེད་པ། དེ་འདྲའི་དངོས་གནས་དྲང་གནས་ཡིན་པ་ཡིན་ན་ག་རེ་ཟེར་དུས་སྒང་ལ། རྒྱ་ནག་ད་མི་གྲངས་མང་པོ་ཞེ་པོ་ཡོད་རེད་པ། དེའི་དཔེ་དེ་བོད་ཀྱི་ནང་ལ་ཡོང་འབོར་ཆེ་བྱས། དཔེ་དེ་ད་ག་ལེ་ག་ལེ་བྱས་ནས་བོད་པ་ཟེར་མཁན་དེ་མེད་པ་བཟོ་མཁན་གྱི་དེ་འདྲའི་གི་འཆར་གཞི་འདྲ་བོ་དེ་འདྲ་ཡིན་གྱི་རེད། ད་དེ་འདྲའི་སྒང་ལ་ངག་དབང་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་དེ་རེད། ད་སྤྱིར་བཏང་གཙོ་བོའི་ཆ་ནས་བཤད་པ་ཡིན་ན། དེ་ཆབ་སྲིད་ཀྱི་འགྲོ་སྟངས་ཅིག་རེད། དཔེར་ན་ནུབ་ཕྱོགས་ཅིག་དར་སྤེལ་དང་བོད་ཞི་བདེ་གི་སྐོར་ཟེར་དེ་འདྲས་ཀྱི་ཅིག་གི་སྲིད་ཇུས་དེ་ཚོ་ཡོད་རེད། ད་དེ་ཚོ་ནང་ལ་དེ་འདྲས་ཀྱི་སྲིད་ཇུས་ད་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་སྒོས་སུ་ད་རེས་དེ་བྱུང་བ་དེ་ག་རེ་ཟེར་དུས་སྒང་ལ་ཆུ་དང་དེ་ཚོ་ལ་དཔེ་དེ་བཙོག་པ་བཟོས་བྱས་འདུག་ཟེར་བྱས་དེ་ད་ཁོ་རང་ཚོ་དཔེ་དེ་ཅིག་ཡང་ཆབ་སྲིད་དཔལ་འབྱོར་དར་ དར་སྤེལ་བྱེད་ཡ་གི་ཆབ་སྲིད་དེ་རེད་མ་གཏོགས་པའི་ཆོས་ལུགས་དང་དེ་ཚོ་ལ་ཅིག་བཀག་སྡོམ་བྱས་ལ་བཟོ་འདྲ་དང་དེ་ཚོ་བཙུགས་པ་ཡ་ཡིན་གྱི་མ་རེད། དེ་ཡིན་ན་ཡང་ད་དེ་ཆབ་སྲིད་གཏམ་དཔེ་དེ་བྲལ་མ་ཐུབ་པ་དེ་འདྲ་རེད་བསམ་གྱི་འདུག་ལགས་སོ། ཡང་བསྐྱར་རྡ་རམ་ས་ལ་ནས་ངག་དབང་དཔལ་བཟང་ལགས་ཞལ་པར་གནང་གི་འདུག་ངག་དབང་དཔལ་བཟང་ལགས་གསུང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ད་ལྟ་ངེད་ཀྱིས་ཞུ་ཡ་དེ་གང་ཡིན་ཟེར་ན། ང་རང་ཚོ་བཙན་བྱོལ་གཞུང་འདི་ཕྱི་གསལ་ནང་གསལ་ཞེ་པོ་ཅིག་ཡིན་ཟེར་ཏེ་རྒྱུན་དུ་གསུང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་དང་བོད་ཀྱི་གནད་དོན་འདི་ད་ལྟ་རང་ཕྱོགས་བར་གྱི་གནད་དོན་ཡིན་དུས་ཙམ་པ། བོད་ལ་རྒྱ་ནག་གིས་ཅིག་གང་གི་ཆ་ནས་ཐུབ་ཚོད་གནང་ཡ་དེ་ད་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱས་ན་ད་ལྟ་དེའི་གོང་ལ་ཡ་ཆུ་བཏང་ངེས་དེ་བཞིན་གྱི་ཅིག་དེ་ག་ལ་ཡ་ཨ་ནི་སྐུ་འབུམ་དགོན་པར་ཨ་ནི་ཅིག་ཡ་ཡུལ་སྐོར་སྤྲོ་འཆམ་འགྲོ་སའི་གནས་ཚུལ་སྐོར་མང་པོ་ཞིག་གསུངས་སོང་། ད་འདི་ག་རེ་ཟེར་ན་རྒྱ་ནག་དམིགས་ཡུལ་ཁོ་རང་འདི་རེད། ད་ཅིག་ང་རང་ཚོ་སྔོན་ལ་བསྡད་བཙན་བྱོལ་སྤྱི་ཚོགས་ནང་ལ་སྐབས་སུ་བབ་པ་ད་ལྟ་ཅིག་གཙུག་ལག་ཁང་ལ་སྐྱེལ་ཡོང་ཆ་བཞག་པ་ཡིན་ནའི་དེ་རིང་ཁ་སང་ཕལ་ཆེར་ཡུལ་སྐོར་སྤྲོ་འཆམ་སྡེ་ཚན་སུ་རེད་ཅིག་མ་གཏོགས་ཅིག་དགེ་འདུན་པའི་རྩོད་པ་རྩོད་པ་དང་དགེ་འདུན་པའི་སློབ་གཉེར་བྱེད་པ་ཕལ་ཆེར་མཐོང་ཡ་ཡོད་མ་རེད། ཕྱོགས་གཅིག་དེ་རེད། ཕྱོགས་གཉིས་ནས་ད་དུང་འཐུང་ཆུའི་སྐོར་འདུག་བཤད་དུས་རྡ་རམ་ས་ལའི་ཁོར་ཡུག་ནང་ལོགས་ཡ་དགོན་པ་ཁ་ཤས་ཅིག་དཔལ་འབྱོར་གྱི་བཙན་འཛུལ་བྱས་ཏེ་མི་མང་ལ་ཡ་ཆབ་གསང་གི་ཆུ་དེ་འདྲ་སྤྲད་ཡ་ད་ལྟ་འདུག་ད་རག་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་འདིའི་ཐོག་ལ་ཡ་ཅིག་བསམ་ཚུལ་བསྡུ་ལེན་དང་འདིའི་སྐོར་ལ་ཡ་བསམ་བློ་ཞིག་གནང་དང་ཟེར་ཏེ་ང་རང་གི་བསམ་ཚུལ་འདི་འདྲ་ཞུ་གི་ཡོད་ལགས། ལགས་སོ། ད་འདི་ཁོ་རང་བསམ་ཚུལ་ཡིན་ས་རེད། རིན་པོ་ཆེ་ལ་བཀའ་འདྲི་རེད་མི་འདུག་བྱས་ཙང་རིན་པོ་ཆེ་ངས་བཀའ་འདྲི་ཞུ་ཡ་ཅིག་ལ། ད་རིན་པོ་ཆེ་ད་ལྟ་གོང་ལ་གསུངས་ནང་བཞིན་རེད། རྒྱ་ནག་གཞུང་གིས་ནུབ་ཕྱོགས་དར་སྤེལ་ཆེན་པོ་ཟེར་ཡག་གི་སྲིད་བྱུས་དང་ད་ག་ནང་བཞིན་གྱི་ད་སྲིད་བྱུས་མང་པོ་ཅིག་བཏིང་བ་དེ་ཚོས་ད་བོད་ཀྱི་ས་ཆ་མཐའ་འཁོབ་ཁག་གི་དཔལ་འབྱོར་ཡར་རྒྱས་གཏོང་ཡ་ཆེད་དུ་ཡིན་ཟེར་གྱི་ཡོད་རེད་པ། ད་དཔེར་ན་སྐུ་འབུམ་དགོན་པ་ཆ་བཞག་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་ཤུགས་ཆེན་པོ་དེ་ག་བྱུང་བ་དེ་ཚོའི་གི་དཔལ་འབྱོར་གྱི་ཡོང་འབབ་དེ་ཚོ་དགོན་པ་ལ་ཕན་ཐོགས་ཀྱི་ཡོད་རེད་ཡོད་མ་རེད། དགོན་པ་ལ་ད་དགོན་པ་དང་ས་གནས་དང་དེ་ཚོ་འདྲ་མིན་ཡོད་རེད། སྐུ་འབུམ་དགོན་པ་འདྲ་པོ་ཡིན་ན་གང་ལ་གང་འཚམ་ཕན་ཐོགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཡང་བདེ་འཇགས་དང་ཅིག་ཆབ་སྲིད་ཐོག་ལ་ད་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་དེ་འདྲའི་ཁ་ཤས་གང་ཡང་མེད་པ་བྱས་ཁ་ཁ་བསྡད་བཞག་པ་ཡིན་ན་ཡང་ཁོ་རང་ཚོ་ལ་ཅིག་དབང་ཆ་དང་ཐོབ་ཐང་དེ་ཚོ་ཡིན་ན་གང་ལ་གང་འཚམ་ཅིག་སྤྲོད་ཀྱི་ཡོད་ནང་བཞིན་དེ་འདྲའི་རྣམ་པ་ཅིག་བྱེད་ཀྱི་ཡོད་རེད་པ། བྱས་ཙང་ཁོ་རང་ཚོ་ཅིག་སྤྲོད་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་ཐོག་ནས་ཡང་ཁྲལ་འདྲ་བོ་དང་ཅིག་གཞུང་གི་ད་ཝང་ཀྲུང་རྫོང་གི་དེ་འདྲའི་གི་ད་ཅིག་ཁོ་རང་ཚོ་ག་རེ་ཟེར་དགོས་རེད། དེ་ཡང་སྲིད་གཞུང་ནས་ཡང་ཅིག་དེའི་ཐོག་ནས་འཐེན་གྱི་ཡོད་འདྲ། ད་ཁོ་རང་ཚོ་ཁྲལ་འདྲ་བོ་ཅིག་འཐེན་གྱི་ཡོད་འདྲ། དེ་གང་ཡིན་ཟེར་ན་ང་ཚོ་ཕ་གིར་ཡོད་དུས་སྒང་ལ་དེའི་ཐོག་ལ་ང་ཚོ་དེ་རྩོད་པ་བྱས་མྱོང་། ད་ཁོ་རང་ཚོ་ཡ་ཅིག་འཐེན་གྱི་ཡིན་ཟེར། ཁོ་རང་ཚོ་བརྒྱ་ཆ་ག་ཚོད་ཡིན་ན་ཅིག་ཁོ་རང་ཚོ་དགོས་ཀྱི་ཡོད་ཟེར། ད་དེ་དུས་བརྒྱ་ཆ་དེ་གི་གྲངས་ཀ་དེ་ནི་བརྗེད་ཚར་ཤག་དེ་ཏོག་ཙམ་ཉུང་བ་ཅིག་བཤད་ཀྱི་འདུག་ད་ནི་ད་དཔེ་དེ་ཁྱོན་དེ་ཡོང་གི་མ་རེད་ཟེར། གང་ཡིན་ཟེར་ན་ང་ཚོ་འཛུགས་སྐྲུན་བྱེད་ཡ་དང་སོ་སོ་རང་ཁ་རང་གསོ་བྱེད་ཡ་ང་ཚོ་སོ་སོ་མ་གཏོགས་གཞུང་ལ་ང་ཚོ་སྐད་ཆ་བཤད་ཀྱི་མེད་པ་ཟེར། ཁྱེད་རང་ཚོ་དེའི་སྒང་ནས་ལེན་གྱི་ཡིན་ཟེར་ན་དཔེ་དེ་ཁྱོན་སྤྲོད་ཀྱི་མེད་ཟེར། ད་ཨུ་ཚུགས་རྒྱབ་འདུག་ཟེར་བྱས་པ་ཡིན་ཏེ་གཞུག་ལ་ངས་ཅིག་གོ་བ་ཡིན། ད་ཁྱེད་རང་འགྲོ་ཚར་བའི་རྗེས་ལ་འདི་ལྟ་བུ་དེ་ང་ཚོ་ཨུ་ཚུགས་བྱེད་ཐུབ་ཀྱི་མི་འདུག་ད་ཁོང་ཚོ་ལས་སོང་ཟེར་འདུག་ཟེར་གྱི་འདུག་འདུག་ཟེར་ཡིན་དུས་སྒང་ལ་དཔལ་འབྱོར་དེ་འགྲོ་ཡ་གི་ཡང་ཅིག་འགྲོ་ཡ་དེ་ཡོད་རེད་དེ། ཡིན་ན་ཡང་དཔལ་འབྱོར་ཡར་རྒྱས་འགྲོ་དུས་སྒང་ལ་ཁོ་རང་ཚོ་གི་ཁེ་ཕན་གྱི་བསམ་བློ་ཞེ་དྲག་བཏང་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་དེ་ཐོབ་ཐང་དེ་ད་ཁོ་རང་ཚོ་དངོས་གནས་དྲང་གནས་དགོན་པ་དང་དེ་ཚོ་གཅིག་པོ་ལ་སྤྲད་ཡ་གི་དེ་འདྲ་ད་ཡིན་གྱི་མ་རེད་བསམ་གྱི་འདུག་ལགས་སོ། ཡང་བསྐྱར་ལྡེ་ར་ལྡུན་ནས་ཞལ་པར་གནང་མཁན་ཞིག་འདུག་ལྡེ་ར་ལྡུན་ནས་ཤེས་རབ་ལགས་གསུང་རོགས་གནང་། ལོ། རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལྟ་ངའི་གོ་ཡ་ལ་ནི་ད་ལྟ་རྗེ་སྐུ་འབུམ་དགོན་པ་དེ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་གི་སྐབས་ལ་ནི་འཛུགས་སྐྲུན་གནང་སྟེ་དེ་འདྲ་ཞིག་བཀོད་བསྡད་ཀྱི་འདུག་དེ་དུས་དེ་སྒང་ལ་ནི་རྗེ་སྐུ་འབུམ་དགོན་པ་དེ་ནི་ལོ་རྒྱུས་སྒང་ལ་གལ་ཆེན་པོ་ཞེ་དྲག་གི་ནི་དགོན་པ་ཞིག་ཡིན་བསམ་པ་ལ། ཨ་ནི་འདི་དང་པོ་ཕྱག་བཏབ་མཁན་དེ་ནི་སུ་ཡིན་ན་ཞུ་ཡ་ཡིན་ལ། ལགས་སོ། ཐུགས་རྗེ་ཆེ། དགོན་པ་ཕྱག་བཏབ་མཁན་དེ་སྒོམ་ཆེན་པ་རིན་ཆེན་བརྩོན་འགྲུས་རྒྱལ་མཚན་ཟེར་དེ་འདྲའི་མཁས་དབང་ཅིག་རེད་འདུག་ཁོང་བཞུགས་ཡོད་དུས་སྒང་ལ་ད་ཕལ་ཆེར་ཞེ་དྲག་སྔ་པོ་རེད། རྗེ་རིན་པོ་ཆེ་ཕལ་ཆེར་ད་སྐུ་མ་འདས་གོང་དུ་མེད་འགྲོ། འདུག་སེ་བྱས་ཨ་ནི་རི་ཁྲོད་འདྲ་པོ་དེ་འདྲ་ཅིག་ཆགས་ཡིན་པ་འདྲ། འདུག་སེ་བྱས་ནས་ད་བསྡད་ཀྱི་བསྡད་ཀྱི་གྲྭ་པ་ཡི་ཏོག་ཙམ་མང་རུ་ཕྱིན་བྱས། ད་རྒྱལ་བ་སྐུ་ཕྲེང་གསུམ་པ་ཕེབས་དུས་སྒང་ལ་ད་གྲྭ་པ་ཡི་མི་གང་ལ་གང་འཚམ་ཅིག་ཡོད་འདྲ། འདུག་སེ་བྱས་ནས་ད་ཁོང་གིས་ད་འདི་དགོན་པ་འདི་རྦད་དེ་མ་འོངས་པ་ལ་ཞེ་དྲག་གི་གལ་ཆེན་པོ་ཆགས་ས་རེད། འདུག་སེ་ཡིན་དུས་སྒང་ལ་ད་བཤད་གྲྭ་ཡོད་པ་དེ་འདྲ་ཅིག་བཙུགས་ན་ཡག་པོ་འདུག་གསུངས་གནང་བྱས། ཨ་ནི་གནས་ཆུང་གི་ཐང་ཀ་དང་དེ་ཚོ་གནང་། ཨ་ནི་འབྲས་སྤུངས་ནང་བཞིན་གྱི་དེ་འདྲའི་གི་བཅའ་ཁྲིམས་བཟོས་ནས་ཨ་ནི་དགོན་པ་དེ་ད་བཤད་གྲྭ་ཡོད་པ་དེ་འདྲའི་གི་ག་རེ་ཟེར་དགོས་རེད། གྲྭ་ས་ཆེན་པོ་ཅིག་ལ་བཙུགས་ཡས་ཀྱི་ཕྱག་བསྟར་གནང་རྒྱུ་དེ་འདྲ་གསུངས་པ་རེད། ལགས་སོ། ད་ང་ཚོ་དུས་ཚོད་མང་པོ་ཞེ་པོ་ཞིག་མི་འདུག་རིན་པོ་ཆེ། ད་དཔེར་ན་གཞུག་གུ་དེ་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད། ད་ལྟ་གོང་ལ་ཞུས་པ་ནང་བཞིན་ལོ་རྒྱུས་དུས་ཡུན་རིང་པོ་ལྡན་པའི་ད་རྗེ་སྐུ་འབུམ་ཞེས་མཚན་ཡོངས་སུ་གྲགས་པའི་གི་ད་དགོན་པ་དེ་ལ་ཡ། དེང་དུས་ཀྱི་སྤྱི་ཚོགས་དེའི་ནང་ལ་ཡ་ཆབ་སྲིད་ཀྱི་གནོན་ཤུགས་ཡོང་གི་ཡོད་རེད། དཔལ་འབྱོར་གྱི་གནོན་ཤུགས་ཡོང་གི་ཡོད་རེད། ཁོར་ཡུག་གི་སྐུ་ངལ་འཕྲད་ཀྱི་ཡོད་རེད། ད་དགོན་པའི་གི་མ་འོངས་པའི་མདུན་ལམ་དེ་ལ་རིན་པོ་ཆེ་ལ་ཡ་ཐུགས་འཚབ་འདྲ་བོ་ག་རེ་ག་རེ་ཡོང་གནང་གི་ཡོད་ན། ད་མ་འོངས་པའི་མདུན་ལམ་དེ་ལ་དཔེ་དེ་སེམས་ཁྲལ་ད་ཆེན་པོ་ཞེ་པོ་འདུག་རེད་པ། སེམས་ཁྲལ་ཆེན་པོ་ཞེ་པོ་ཡོད་པ་དེ་སྐུ་འབུམ་དགོན་པ་གཅིག་པུ་ཟེར་གི་མེད། དགོན་པ་ག་ད་ག་ས་ག་གི་གང་དང་གང་ཡིན་ན་ཡང་དེ་འདྲའི་གི་སུ་དང་སུ་ཡིན་ན་གྲྭ་པ་སུ་དང་སུ་ཡིན་ན་དགོན་པ་གང་དང་གང་ཡིན་ན་དེ་གང་ག་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཀྱི་ཡོད་བསམ་གྱི་འདུག་གཅིག་ནས་ཆབ་སྲིད་དང་སྲིད་གཞུང་དང་ཁོར་ཡུག་དང་དེ་ཚོ་གི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་གཉིས་ནས་ཡང་ཅིག་དཔལ་འབྱོར་དང་དེ་ཚོ་བསམ་བློ་བཏང་བྱས། གྲྭ་པ་དེ་ཚོ་ཡིན་ན་ཡང་ཅིག་སོ་སོས་ཅིག་དེ་ཐུབ་མ་ཐུབ་དང་བླ་མ་དེ་ཚོ་ཡིན་ན་ཡང་ཅིག་སློབ་གཉེར་དང་དེ་ཚོ་གནང་མ་གནང་བྱས་འདུག་བྱས་ནས་དཀའ་ངལ་དེ་འདྲ་འཕྲད་ཡོང་གི་འདུག་ད་དེ་ཚོ་ག་རེ་བྱེད་དགོས་འདུག་ཟེར་དུས་སྒང་ལ་ང་ཚོ་མུ་མཐུད་དུ་ད་དེ་གཞུང་ལ་རྒྱ་ནག་གཞུང་དང་ས་གནས་ཀྱི་གཞུང་དེ་བཞིན་གྱི་ས་གནས་ཀྱི་ལས་བྱེད་པ་རྣམས་ལྷག་པར་དུ་ཡང་བོད་རིགས་ཀྱི་ལས་བྱེད་པ་རྣམས་ལ་དཔེ་དེ་ད་རེ་སྐུལ་ཞུས་བྱས་དཔེ་དེ་སོ་སོ་གི་རིག་གཞུང་དང་དེ་ཚོ་དཔེ་དེ་རྩ་ཁྲིམས་དང་བཅའ་ཁྲིམས་ཐོག་ནས་རྒྱ་ནག་རང་གི་རེད་པ། དེའི་ཐོག་ནས་ཐོབ་ཐང་ག་རེ་ཡོད་དེ་དཔེ་དེ་སྲུང་སྐྱོབ་བྱས་བྱས། སོ་སོ་དཔེ་དེ་སོ་སོ་གི་དགོན་པ་ཡིན་ན་ཡང་དང་རིག་གནས་ཡིན་ན་དང་དེ་ཚོ་དཔེ་དེ་སྲུང་སྐྱོབ་བྱས་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེ་བཞིན་གྱི་གྲྭ་པ་ཚོ་ཡིན་ན་ཡང་དགེ་འདུན་པ་ཚོ་ཡིན་ན་བླ་མ་ཚོ་ཡིན་ན་སུ་དང་སུ་ལ་ཡིན་ན་ཡང་རེ་བ་ཞུ་ཡས་ལ་ཁྱེད་རང་ཚོ་ཡིན་ན་ཡང་དཔེ་དེ་ད། དེང་སང་དཔེ་དེ་ད་ང་ཚོ་སྙིགས་མ་ལྔ་ཟེར་མཁན་ཅིག་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲའི་གི་དུས་ཉག་ཕྲ་བའི་དུས་སུ་ད་སོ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 ་དེ་སོ་སོ་གི་ཆོས་ལུགས་རེད། རིག་གཞུང་རེད། གོམས་གཤིས་རེད། དེ་ཚོ་ལ་དཔེ་དེ་བརྩི་སྲུང་བྱེད་དགོས་ཡ་དེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་དེ་མ་ཚད་པའི་རིན་པོ་ཆེ་ཡང་བསྐྱར་གཅིག་ཞུ་ཡ་གཅིག་ལ། ད་རྒྱལ་ཁབ་རང་ནས་སྐུ་འབུམ་དགོན་པ་དེ་ད་རྒྱལ་ཁབ་ཀྱི་རིག་དངོས་བདག་དབང་གི་བསྟི་གནས་ཟེར་དེ་འདྲ་ཅིག་ལ་གསལ་བསྒྲགས་བྱས་ཡོད་མ་རེད། རིན་པོ་ཆེ་ཐུགས་རྗེ་ཆེ། ལགས་རེད། དེ་ཡོད་རེད། ད་དེ་ག་དུས་ནས། དེ་ད་ཕལ་ཆེར་80ཐམ་པའི་དེ་ནས་གསལ་བསྒྲགས་བྱེད་རྒྱུ་རེད་ཤག་ད་འདི་སྐུ་འབུམ་དགོན་པ་ལོ་རྒྱུས་ཐོག་ལ་དཔེ་དེ་དཀའ་ངལ་ཞེ་དྲག་འཕྲད་མྱོང་ཡོད་རེད། ལོ་རབས་50ནང་ལ་དཔེ་དེ་ད་སྔོན་མ་ནང་བཞིན་དེ་འདྲས་ཅིག་རེད། དེ་ནས་60དང་70འི་ནང་ལ་གཏོར་བརླག་ཞེ་དྲག་བྱུང་བ་རེད། ཡིན་ན་ཡང་གཙོ་བོ་དེ་ཚོ་རྟེན་ཁང་དེ་ཚོ་གཅིག་ལྷག་བསྡད་ཡོད་རེད། འདུག་སེ་བྱས་ནས་ད་ང་ཚོ་དྲིལ་བསྒྲགས་བྱས་ལ་ད་སྐུ་འབུམ་དགོན་པ་དཔེ་དེ་ཉམས་ཆག་གཅིག་ཡང་མ་བྱུང་ལྷག་རེད་ཟེར་གྱི་ཡོད་རེད་དེ། ཡིན་ན་དངོས་ཡོད་གནས་ཚུལ་དེ་འདྲ་ད་མ་རེད། ཡིན་ན་ཡང་ད་གཞུག་ལ་དེ་འདྲས་ཀྱི་ད་རིག་གནས་བདག་རྫས་སུ་འདུག་སེ་བྱས་ནས་ད་དེ་འདྲས་ཀྱི་གསལ་བསྒྲགས་བྱས་པ་དེ་རེད། ལགས་སོ། ད་ང་ཚོ་ད་རེས་ལས་རིམ་ཞུ་ཡག་གི་དུས་ཚོད་ད་ཧ་ལམ་རྫོགས་འགྲོ་གི་འདུག་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡང་ཉེ་ཆར་ད་སྐུ་འབུམ་དགོན་པའི་དགེ་འདུན་པ་ཚོ་ལ་ཡང་འཐུང་ཆུ་གཙང་མ་མེད་པའི་སྐུ་ངལ་ཆེན་པོ་འཕྲད་བཞིན་པའི་གསར་འགྱུར་ཐོན་པ་དང་དུས་མཚུངས་ཏེ་ང་ཚོས་སྐུ་འབུམ་དགོན་པ་ལ་ཡང་འཕྲད་པའི་སྐུ་ངལ་མང་པོ་ཞིག་སྐོར་གྲོས་གླེང་ཞུས་པ་ཡིན། དེའི་ཐོག་རིན་པོ་ཆེ་གིས་ད་རིང་འགྲེལ་བཤད་གསལ་པོ་ཡག་པོ་ཞེ་དྲག་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོའི་ཞལ་པར་ཐོག་ནས་ལས་རིམ་གྱི་ནང་ལ་ཐུགས་སྣང་གནང་བྱས་མཉམ་ཞུགས་གནང་མཁན་ཚོ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་གྲོས་གླེང་ཞུ་རྒྱུའི་བརྗོད་གཞི་གཙོ་བོ་དེ་ནི་བོད་གཞུང་ཟློས་གར་ཚོགས་པའི་སྲོལ་རྒྱུན་གྱི་རིག་གཞུང་གཅེས་འཛིན་དང་དུས་རབས་འཕོ་འགྱུར་ལ་གདོང་ལེན་བྱེད་ཕྱོགས་སོགས་སྐོར་ལ་གྲོས་གླེང་ཞུ་ཡ་ཡིན། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོའི་ལས་རིམ་ད་ག་མཚམས་བཞག་གི་ཡིན། གཟིམ་འཇག་གནང་གོ།